དེ་ནས་སྡོམ་པ་ཀུན་ལ་ཡོད་མོད་ཀྱང་། སྐྱབས་སུ་མ་སོང་བ་ལ་མེད་གསུངས་པས། སྡོམ་པ་ཐམས་ཅད་ཀྱི་གཞི་རྟེན་འང་སྐྱབས་སུ་འགྲོ་བ་འདི་ཉིད་རེད་ལ། ཆོས་ཐམས་ཅད་ཀྱི་རྩ་བའང་སྐྱབས་སུ་འགྲོ་བ་འདི་ཉིད་ཡིན་ལེ་རེད། དེ་ནས་ཅི་ཟེར་གི་ལེ་རོ་གོ་ཆོས་དེ་ནང་པ་སངས་རྒྱས་པ་ཡི་གི་ཆོས་དང་རྒྱུ་དང་མི་རྒྱུ་དེ་དེ་ནས་གཙོ་བོ་གཙོ་བོ་དེ་སྐྱབས་སུ་འགྲོ་བ་ཡོད་ན་དེ་ནས་ནང་པ་སངས་རྒྱས་པ་ཡི་གི་ཆོས་དང་། སྐྱབས་སུ་མ་སོང་བ་ཡིན་ན་དེ་ནི་ནང་པ་སངས་རྒྱས་པ་ཡི་གི་ཆོས་མ་ཡིན་པ་རེད། ད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་སོང་མ་སོང་སྒོ་ནས། དེ་ཡིན་དུས་ད་རྒྱལ་སྲས་ལག་ལེན་འདི་ཡི་གི་ནང་ན་ག་ནང་ཁུ་པ་ནང་བཞིན་གྱི། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡི་ཚུལ་གྱིས་སྤྱོད་པ་ནི། དེ་ཕྱིར་གང་ལ་སྐྱབས་ན་མི་འབྱུང་བ། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུངས། ད་དེ་ཡི་གི་སྒོ་ནས་དེ་ནས་ཅི་བསྟན་ནི་རེད་ཟེར་ནི་ཡིན་ན། སྐྱབས་གནས་དཀོན་མཆོག་གསུམ་ལ་དེ་ནས་སྐྱབས་སུ་འགྲོ་སྟངས་དེ་བསྟན་པ་རེད། དེ་ནས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དུས། སྐྱབས་སུ་འགྲོ་ཟེར་གྱི་དེ་ཅི་འདྲ་ཡིན་པ་དེ་ཤེས་དགོས་རེད། དང་པོ་སྐྱབས་འགྲོ་ཟེར་གྱི། དེ་ནས་སྐྱབས་སུ་འགྲོ་ས་དེ་ཅི་འདྲ་ཡིན། འགྲོ་ལུགས་དེ་ཅི་འདྲ་འགྲོ་དགོས། འགྲོ་ཚར་དུས་དེ་ག་འདྲ་བཟོ་དགོས། ད་དེ་ཚོ་ཐམས་ཅད་ཡིད་ལ་ཟིན་དགོས་རྒྱུ་དེ་གལ་ཆེན་པོ་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡི་ཚུལ་གྱིས་སྤྱོད་པ་ནི་གསུངས་ནི་རེད། འདི་གི་ནང་ལས། ད་སྐྱབས་སུ་འགྲོ་དུས་སྐྱབས་ས་དེ་ནོར་ཉན་ལེ་མ་རེད་གསུངས་ནི་རེད་མེད། དེ་ནས་སྐྱབས་ས་དེ་ནོར་སོང་ལེ་ཡིན་ན་རང་ཉིད་སྐྱབས་ཐུབ་ལེ་མ་རེད་གསུངས་ནི་རེད། དཔེར་ན་ང་རང་ཚོ་ནད་ཅིག་ན་ལེ་ཡིན་ན་སྨན་པ་མཁས་པ་རང་ཉིད་ཀྱི་ནད་དེ་ཡར་དྲག་ལེ་གི་ནུས་པ་དང་ལྡན་ལེ་ཟིག་གི། དེ་ནས་སྨན་པ་མཁས་པ་རྗེས་ལ་བསྟེན་གི་ལེ་རེད་མ་གཏོགས་གི། དེ་ནས་དེ་འདྲའི་གི་སྨན་པ་མཁས་པ་དེ་ལ་མ་བསྟེན་པ་ཡིན་ན་རང་ཉིད་ཀྱི་ནད་དེ་དྲག་ཐུབ་ལེ་མ་རེད། དཔེ་དེ་བཞིན་དུ་རང་ཉིད་འཁོར་བ་འདི་ལས་ཐར་དགོས་པ་ཡིན་ན། སྐྱབས་སུ་འགྲོ་སའང་སྐྱབས་ས་དེ་ནོར་འཁྲུལ་ཉན་ཉན་ལེ་མ་རེད་མ་གཏོགས་གི་དེ་སྐྱབས་ཐུབ་ལེ་མ་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིན་གསུངས་ནི་རེད། འདི་གི་ནང་ལས། ད་འཇིག་རྟེན་པའི་གི་ལྷ་བཙན་རྒྱལ་པོ་ཐེ་རང་ཡུལ་ལྷ་གཞི་བདག་དེ་ཚོ་ཐམས་ཅད་ཁོ་རང་ཀྱང་འཁོར་བའི་གི་སྡུག་བསྔལ་རྒྱ་མཚོ་ཞིག་མནར་བསྡད་ནི་རེད་གསུངས་ལེ་རེད། འཇིག་རྟེན་ལྷ་ཡི་ཚུལ་གྱིས་སྤྱོད་པ་ནི་ཟེར་ན། རང་འཁོར་བའི་གི་བཙོན་ར་ལ་བཅིངས་བསྡད་ཟིན་འཇིག་རྟེན་པའི་གི་ལྷ་བཙན་རྒྱལ་པོ་ཐེ་རང་ཡུལ་ལྷ་གཞི་བདག་ལ་སོགས་པ་དེ་ཚོ་སུ་ཞིག་གིས་སྐྱོབ་པ་ནུས་ཏེ་དེ་ནི་སྐྱོབ་ནུས་པ་མ་རེད། དེ་སུ་ལ་སྐྱབས་ཀྱི་རེད་ཟེར་ན། དེ་ཕྱིར་གང་ལ་སྐྱབས་ན་མི་ནོར་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར། སྐྱབས་སུ་སོང་བ་ཡིན་ན་ནོར་འཁྲུལ་མེད་མ་དེ་སྐྱབས་གནས་དཀོན་མཆོག་གསུམ་རེད་དེ། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་སྐྱབས་སུ་འགྲོ་ལུགས་ཀྱི་ཚུལ་མ་ནོར་བ་ཅིག་དེ་ནི་ཡིན་གསུངས་ནི་རེད། ད་ངེད་རིགས་ནི་དུས་རྒྱུན་སྐྱབས་འགྲོ་སྐྱབས་འགྲོ་ཟེར་མང་པོ་བླ་མ་རྣམས་ཀྱིས་གསུངས་ལེ་རེད། རང་ཤོག་འདོན་དུ་ཟེར་ལེ་རེད། བླ་མ་ལ་ཤོག་སངས་རྒྱས་ལ་ཤོག་ཆོས་ལ་ཤོག་དགེ་འདུན་ལ་ཤོག་ཟེར། དེ་ཡི་གི་ནང་ནས་སྐྱབས་འགྲོ་འདྲ་ཟེར་དེ་ཅི་འདྲ་ཅིག་ལ་ཡིན་ད། དེ་ནས་ཧ་གོ་དགོས་རྒྱུ་དེ་གལ་ཆེན་པོ་རེད། སྐྱབས་འགྲོ་ཟེར་དེ་ད་འདི་འདྲ་ཅིག་རེད་ཟེར་འདུག་ལེ་རེད། དཔེར་ན་ངེད་རིགས་ནི་ནད་ན་བ་དེ་སྐྱབས་སུ་ལ་བཅོལ་རེད་ཟེར་ན་སྨན་པ་ལ་སྐྱབས་བཅོལ་ལེ་རེད། སྨན་དང་སྨན་པ་ལ། དེ་ང་ནད་དེ་ཡར་དྲག་ཐུབ་ན་དེ་སྨན་པ་ལ་བསྟེན་སྨན་ཟ་དེ་ནད་དྲག་འགྲོ་ལེ། འོ་ཡ། ཁྱི་འདྲ་ཞིག་བཀག་ལེ་ཡིན་ན་དེ་ཡུལ་ལེ་ཡིན་ན་དེ་ནས་ཁྱི་ཞིག་མི་ཟ་མི་གི་བདག་པོ་ལྟ་བུ་གཅིག་ལ་སྐྱབས་བཅོལ་ལེ། ང་རང་ཁྱི་ལས་ཕར་ཅི་ཟེར་གི་ལེ་རོ་གོ་ཐ་ལི་ཅིག་བཟོ་ཐུབ་རོགས་བྱོས་ཟེར་སྐྱབས་བཅོལ་ལེ་རེད། ད་དེ་འདྲ་འདྲ་ཅིག་ལ་སྐྱབས་འགྲོ་ཟེར་ལེ་རེད། དེ་ནས་ངེད་རིགས་ནི་ཕོ་བ་དོ་ལེ་ཡིན་ན་སྐྱབས་ཟས་ལ་བཅོལ་ལེ་དེ་ཕོ་བ་ཡར་རྒྱག་ལེ་བཟོ་ལེ་རེད། དཔེར་ན་ཕྱི་ལོགས་འདྲ་ཅིག་སོང་ལེ་ཡིན་ན་ཆར་པ་འདྲ་ཅིག་བབས་ལེ་ཡིན་ན་ཕུ་ཁུང་འདྲ་ལེ་ཁང་པ་འདྲ་ལེ་ཉི་གདུགས་འདྲ་ལེ་སྐྱབས་བཅོལ་ལེ་དེ་ཆར་གི་འཇིགས་པ་དེ་ཕར་མི་ལེ་བཟོ་ལེ་རེད། དེ་འདྲ་འདྲ་ཅིག་ལ་སྐྱབས་འགྲོ་ཟེར་ལེ་རེད། སྤྱིར་བཏང་གི་སྐྱབས་འགྲོ་ཟེར། ད་ཆོས་ཀྱི་ནང་ནས་སྐྱབས་འགྲོ་ཟེར་རྒྱུ་དེ་འདི་འདྲ་རེད་དེ་ལེ་རེད། ད་ངེད་རིགས་ནང་སྡུག་བསྔལ་ཅིག་མནར་བསྡད་ལེ་རེད། འདི་ལས་སྐྱབས་ཐུབ་ན་དྲི་དེ་སྐྱབས་སུ་འགྲོ་གི་ལེ་རེད། ང་ཚོ་སྡུག་བསྔལ་ཅི་མནར་བསྡད་ལེ་རེད་ཟེར་ན་ཁམས་གསུམ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ཞིག་མནར་བསྡད་ལེ་རེད། དེ་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་ནས་ང་རང་ཚོ་གི་ལུས་རྟེན་དེ་གྲངས་མང་པོ་གྲངས་མང་རྒྱུན་རིང་པོ་གྲངས་མང་དེ་ནས་མང་པོ་ནས་མང་པོའི་བར་དུ་ལས་དེ་ནས་གཅིག་ལན་གཉིས་ལས་རེད་དེ། དེ་ནས་ང་རང་ཚོ་གི་དེ་འདྲའི་གི་འོ་ད་འཁོར་བ་དེ་ན་ལས་རྒྱུན་རིང་པོ་ཅིག་སྐྱེས། འོ་སྡུག་བསྔལ་མང་པོ་ཞིག་མྱོང་བསྡད་ཡོད་པ་རེད་དེ། ད་དེ་ཚོ་ཐམས་ཅད་དེ་ནས་སུ་གཅིག་ཞིག་སྐྱབས་ཐུབ་ཡོད་རེད་མ་རེད་གསུངས་ལེ་རེད། དེ་ནས་དེ་ཚོ་ཞིག་སྐྱབས་མི་ཐུབ་འོང་དུས་ད་སྐྱབས་ཐུབ་མི་ཅིག་རེད། དེ་ནས་སྐྱབས་སུ་འགྲོ་གི་ལེ་རེད་དུས་དེའི་གི་སྐྱབས་ལེ་གི་ནུས་པ་དེ་སུ་ལ་ཡོད་པ་རེད་ཟེར་བ་ཡིན་ན་དེ་ནས་སྐྱབས་གནས་དཀོན་མཆོག་གསུམ་དེ་ལ་ནུས་པ་དེ་ཡོད་པ་རེད་གསུངས་པ་རེད། དེ་སྔས་ཀྱང་དེ་ནི་ང་རང་ཚོ་གི་སྐྱབས་གནས་དཀོན་མཆོག་གསུམ་དང་མ་འཕྲད། སྐྱབས་གནས་དཀོན་མཆོག་གསུམ་ལ་འཕྲད་དུས་སྐྱབས་སུ་ཚུལ་བཞིན་དུ་མ་སོང་བའི་གི་རྒྱུ་མཚན་ལ་བརྟེན་ནས་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལ་མ་ཐར་རེད། ད་རུང་ཀྱང་ང་རང་ཚོ་གི་སྐྱབས་གནས་དཀོན་མཆོག་གསུམ་ལ་ཚུལ་བཞིན་དུ་བསྟེན་ན། དེ་ནས་འཁོར་བའི་སྡུག་བསྔལ་འདི་ལས་ཐར་རྒྱུ་ཡོད་ལེ་རེད་ལ། སྐྱབས་གནས་དཀོན་མཆོག་གསུམ་ལ་ཚུལ་བཞིན་དུ་བསྟེན་ལས་སྐྱབས་མ་བཅོལ་ལེ་ཡིན་ན་དེ་ནས་ཐར་རྒྱུ་ཡོད་ལེ་མ་རེད། ད་རུང་ཀྱང་སྡུག་བསྔལ་མང་པོ་ལུས་མང་པོ་ལེན་ལེ་དེ་ནས་སྡུག་བསྔལ་དེ་མྱོང་དགོས་པ་རེད་གསུངས་ལེ་རེད། དེ་ནས་སྐྱབས་སུ་མི་འགྲོ་རང་འགྲོ་རེད་ཀྱང་ལེ་རེད། དཔེར་ན་ང་རང་ཚོ་ནད་ཀྱིས་ན་བསྡད་ལེ་ཡིན་ན་དེ་ནད་དྲག་རྒྱུ་ཅིག་ཡོད་ལེ་མ་རེད། སྨན་པ་ལ་མ་བསྟེན་ལེ་ཡིན་ན་སྨན་པ་ལ་བསྟེན་སྨན་ཟོས་ལེ་ཡིན་ན་ནད་དྲག་ལེ་རེད། དཔེ་དེ་བཞིན་དུ་ད་ལྟ་ང་རང་ཚོ་ འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་གི་སྣ་དེ་ལས་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཡར་ཐར་དགོས་ལེ་ཡིན་ན། སྐྱབས་གནས་དཀོན་མཆོག་གསུམ་ལས་སྐྱབས་སུ་སོང་ལེ་ཡིན་ན། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་ཐར་ལེ་གི་གོ་སྐབས་ཡོད་ཀྱི་མེད་མ་གཏོགས་ཀྱི། སྐྱབས་གནས་དཀོན་མཆོག་གསུམ་ལས་སྐྱབས་སུ་ཚུལ་བཞིན་དུ་མ་སོང་པ་ཡིན་ན། དེ་ནས་ང་རང་ཚོ་ལས་དུས་ནམ་དུ་ཡང་འཁོར་བའི་གི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་ཐར་ལེ་གི་དེ་ནས་ནུས་པ་དེ་ཡོད་པ་མ་རེད་གསུངས་པ་རེད། དེ་ནས་ང་རང་ཚོ་དེ་སྔས་ཀྱང་འཁོར་བའི་གི་སྡུག་བསྔལ་ཡུན་རིང་པོ་རྒྱུན་རིང་པོ་ལས་མནར་ཚར་ལེ་རེད། ད་དུང་ཀྱང་སྐྱབས་གནས་དཀོན་མཆོག་གསུམ་ལས་སྐྱབས་སུ་མ་སོང་བ་ཡིན་ན། དེ་ནི་མནར་རྒྱུ་མ་གཏོགས་ཡོད་མ་རེད་དེ། དེ་སྐྱབས་གནས་དཀོན་མཆོག་གསུམ་ལས་སྐྱབས་སུ་འགྲོ་དགོས་ལེ་རྒྱུ་མཚན་དེ་འདྲ་རེད། ད་སྐྱབས་གནས་དཀོན་མཆོག་གསུམ་ལས་སྐྱབས་སུ་འགྲོ་དུས་ནོར་ཉེས་ལེ་མ་རེད་མེད། དཔེར་ན་སྨན་པ་མཁས་པ་ལ་བསྟེན། ནད་ཅི་ཡིན་སྨན་ཅི་ཟ་དགོས་ཤེས་མི་གི་བསྟེན་གི་རེད་མེད། སྨན་པ་ཡིན་ཚད་ལ་བསྟེན་ན་ནད་ཡར་དྲག་དང་མི་ན་བ་ཤེས་ལེ་མ་རེད། དཔེ་དེ་བཞིན་དུ་འཁོར་བ་ལས་ཐར་དགོས་ལེ་ཡིན་ན། ཁོ་རང་འཁོར་བ་ལས་ཐར་ཚར། འཁོར་བ་ལས་ཐར་ཚད་ཀྱི་ཐབས་ཅི་འདྲ་བསྟེན་གྱི་ཤེས་མི་གི་ལ་སྐྱབས་སུ་སོང་ན། དེ་ནས་འཁོར་བ་ལས་ཐར་རྒྱུ་ཡོད་རེད་མ་གཏོགས་ཀྱི། འཁོར་བ་ལས་ཐར་མེད་ཟིག་འཁོར་བ་ལས་ཐར་ཚད་ཀྱི་ཐབས་ཅི་འདྲ་བསྟེན་གྱི་མི་ཤེས་མི་གི་ལ། དེ་ནས་ང་རང་ཚོ་གི་སྐྱབས་སུ་སོང་དགོས་པ་ཡིན་ན། དེ་ང་རང་ཚོ་འཁོར་བ་ལས་ཐར་ལེ་གི་དུས་སྐབས་དེ་ནམ་ཡང་ཡོང་ལེ་མ་རེད་གསུངས་ལེ་རེད། ད་འཁོར་བ་ལས་ཐར་ཚར་ལ། འཁོར་བ་ལས་ཐར་ཚད་ཀྱི་ཐབས་བླ་ན་མེད་པ་ཤེས་ནི་མི་དེ་སུ་རེད་ཟེར་ལེ་ཡིན་ན། དེ་སྐྱབས་གནས་དཀོན་མཆོག་གསུམ་པོ་དེ་རེད་ཟེར་ནི་རེད། དེ་ནས་ང་རང་ཚོ་གི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་འདུག་གི་ལེ་རྒྱུ་མཚན་གཙོ་བོ་དེ་དེ་རེད་དེ་ལེ། དེ་འཇིག་རྟེན་པའི་གི་ལྷ་འདི་ཚོ་ལ་སྐྱབས་སུ་འགྲོ་འགྲོ་ལེ་རེད། དེ་ང་རང་ཚོ་ཚོ་རེ་ཤེས་བཙན་རྒྱལ་པོ་ཐེའུ་རང་ཡུལ་ལྷ་གཞི་བདག་ལ་སོགས་པ་དེ་ཚོ་ཐམས་ཅད་ལ་སྐྱབས་སུ་འགྲོ་ལེ་རེད་དེ། ཡིན་ནའང་དེ་ནི་ཕན་ཐོགས་དེ་ཡོད་ལེ་མ་རེད། དེ་ཅི་རུ་དགོས་ཚོད་དུ་ཁོ་ལ་ནུས་པ་དེ་ཡོད་ལེ་མ་རེད། ནུས་པ་དེ་མེད་ཚར་ན་དེ་ནས་ཡང་འཁོར་བ་ནང་མི་ཁྲིད་འགྲོ་རྒྱུ་མ་གཏོགས་འཁོར་བ་ལས་ཡར་ཐར་ལེ་གི་ནུས་པ་དེ་ཡོད་ལེ་མ་རེད། དེ་སྐྱབས་འགྲོ་ཟེར་དུས་ད་ཅི་འདྲ་ཡིན་ཟེར་ཧ་ལམ་ཤེས་ཨེ་དེ་དེ་ནས་བྱས་ནོ། ཅི་ལ་སྐྱབས་ཀྱི་རེད་ཟེར་ན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལ་སྐྱབས་ཀྱི་རེད། འོ་སྐྱབས་དགོས་ལེ་རྒྱུ་མཚན་ཅི་རེད་ཟེར་དུས། ང་ཚོ་འཁོར་བ་འདི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་རེད། འདི་ལས་དེ་སྔའི་སྐྱབས་སུ་མ་སོང་ལ་མ་ཐོང་མ་ཐར་ཟེར་སྡུག་བསྔལ་ལས། ད་དུང་ཀྱང་སྐྱབས་སུ་མ་སོང་ན་དེ་ནི་ང་ཚོ་སྡུག་བསྔལ་འདི་དང་ཁ་བྲལ་ལེ་གི་དུས་སྐབས་དེ་ཚེ་རྒྱུ་ལེ་མ་རེད། དེ་ནས་འདི་ལས་ཚུལ་བཞིན་དུ་སྐྱབས་སུ་སོང་བ་ཡིན་ན། དེ་ནི་ང་རང་ཚོ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་ཐར་རྒྱུ་ཡོད་རེད་དེ། དེའི་རྒྱུ་མཚན་གྱིས་དེ་སྐྱབས་སུ་འགྲོ་དགོས་ལེ་རེད། ད་དེའི་གི་སྐྱབས་སུ་འགྲོ་དུས་འགྲོ་སའི་གི་ཡུལ་འདྲ་དེ་མ་ནོར་བ་ཅིག་བཟོ་དགོས་ལེ་རེད། ཡུལ་མ་ནོར་བ་དེ་སུ་རེད་ཟེར་བ་ཡིན་ན། སྐྱབས་གནས་དཀོན་མཆོག་གསུམ་དེ་དེ་ལ་སྐྱབས་ལེ་ཡིན་ན། དེ་ནས་ང་རང་ཚོ་ལས་ཡར་ཐར་ལེ་གི་ནུས་པ་དེ་ལྡན་དེ་རེད། ད་སྐྱབས་འགྲོ་ཟེར་དུས་ཅི་ཟེར་ཡིན་ཧ་ལམ་འདྲ་ཅིག་ཤེས་ཏེ། སྡུག་བསྔལ་དེ་ལས་ཡར་ཐར་ལེ་གི་ཅིག་ལ་རེ་བ་བྱེད་རྒྱུ་དེ་ལ་སྐྱབས་འགྲོ་ཟེར། དཔེར་ན་ངེད་རིགས་ནང་ནད་ན་དུས་སྨན་པ་ལ་སྐྱབས་སུ་འགྲོ་ལེ། དེ་ནས་སྨན་ཟ་སྨན་པ་ལ་བསྟེན་ལེ་རེད། དེ་བཞིན་དུ་ང་ཚོ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ནང་འདུག་དུས་གཞན་བྲོས་འགྲོ་ས་གར་འགྲོ་ས་མི་ལ་རེ་འགྲོ་ས་སྣེ་གཅིག་ཡོད་མ་རེད། སྐྱབས་དཀོན་མཆོག་གསུམ་ལ་སྐྱབས་ཀྱི་རེད་དེ། དེ་ནས་སྐྱབས་འགྲོ་ཟེར་ལེ་རེད། སྐྱབས་འགྲོ་ཟེར་རྒྱུ་དེ་ལ་ད་འདི་ལས་རྒྱུ་མཚན་འདྲ་ཅིག་དེ་ནས་འདྲ་མི་འདྲ་འདྲ་མང་པོ་ཅིག་ཡོད་ལེ་རེད་དེ། ད་དེའི་གི་ནང་ནས་ང་རང་ཚོ་གི་སྐྱབས་འགྲོ་དེ་སྐྱབས་འགྲོ་བླ་ན་མེད་པའམ་ཐེག་པ་ཆེན་པོའི་གི་སྐྱབས་འགྲོ་བྱེད་གི་ལེ་རེད། དེའི་གི་ནང་ནས་ད་འཇིག་རྟེན་པའི་སྐྱབས་འགྲོ་འཇིག་རྟེན་ལས་འདས་པའི་སྐྱབས་འགྲོ་སོགས་མང་པོ་ཡོད་ལེ་རེད་དེ། ད་དེ་ཚོ་མི་དགོས། ངེད་རིགས་ནང་ལ་དགོས་རྒྱུ་གི་བསམ་མནོ་གཏོང་དགོས་རྒྱུ་དེ་ཚོ་ཕར་ཅིག་ཞུས་པ་ཡིན་ན། དེ་ནས་དཔེར་ན་ང་རང་ཚོ་གི་སྐྱབས་འགྲོ་ཁྱད་པར་བཞི་དང་ལྡན་པའི་ཐེག་པ་ཆེན་པོའི་སྐྱབས་འགྲོ་བཟོ་དགོས་པ་ཡིན་ན། རྒྱུ་ལ་ཁྱད་པར་ཡོད་ལེ་རེད། ཡུལ་ལ་ཁྱད་པར་ཡོད་ལེ་རེད། དུས་ལ་ཁྱད་པར་ཡོད་ལེ་རེད། ཆེད་དུ་བྱ་བ་ལ་ཁྱད་པར་ཡོད་ལེ་རེད། སྐྱབས་འགྲོ་གི་རྒྱུ་ཟེར་བ་དེ་ག་འདྲ་ལ་ཟེར་ལེ་རེད་ཟེར་ན། སྐྱབས་སུ་འགྲོ་ཡིན་བསམ་ལེ་གི་བསམ་མནོ་དེ་ལ་སྐྱབས་འགྲོ་གི་རྒྱུ་ཟེར་ལེ་རེད། སྐྱབས་འགྲོ་གི་རྒྱུ་དེ་སྤུས་གཙང་བརྗོད་ན་སྐྱབས་འགྲོ་སྤུས་གཙང་གི་རེད་འགྲོ་ལེ་རེད། འབྲིང་ཚད་ཡིན་ན་འབྲིང་རེད། ཐ་མ་ལས་མེད་ན་ཐ་མ་ལས་འགྱོ་ལེ་མ། དེ་ངེད་རིགས་ནང་ཅི་ཡིན་ན་རེད་ལ། རྒྱུ་སྤུས་གཙང་ཡོད་ན་འབྲས་བུ་སྤུས་གཙང་ཡོད་ལེ་རེད། དཔེར་ན་ཟ་མ་སྤུས་གཙང་ཟོས་ན་ཕོ་བ་སྤུས་གཙང་དག་ལེ་རེད་ལ། ཟ་མ་འབྲིང་ཚད་ཟོས་ན་ཕོ་བ་འབྲིང་ཚད་ཟོས་དག་ལེ་རེད། ཟ་མ་ཐ་མ་ལས་ཉུང་ཉུང་ཅིག་ལས་མ་ཟོས་ལེ་ཡིན་ན་དེ་ནི་ཕོ་བ་འོ་འཇོག་འཇོག་ལེ་མ་རེད་དེ། དཔེ་དེ་བཞིན་དུ་བཟོ་ལྟ་འདྲ་རེད། ད་སྐྱབས་འགྲོ་དེ་ཡག་མོ་རེད་མི་རེད་དེ། རྒྱུ་ལ་ཁྱད་པར་ཅིག་ཡོད་ལེ་རེད། ད་རྒྱུ་དེ་ལས་དེ་ནི་འདི་འདྲ་འདྲ་རེད་ད་ལེ་རེད། ད་འཇིག་རྟེན་པ་དེ་ཚོ་གི་སྐྱབས་སུ་འདི་འདྲ་འགྲོ་ལེ་རེད། འཇིག་རྟེན་པ་འདྲ་ཟེར་དུས་དམག་གུ་འདྲ་གྲོང་མི་རེད་ད་ལེ་རེད་ལ། དེ་ཅིའི་བྱས་དུས་མི་རིགས་ནང་རེད་དེ་དེ་ལེ་རེད། ད་བསམ་མནོ་འདི་སུ་འགེལ་ན་དེ་འཇིག་རྟེན་པའི་གི་སྐྱབས་འགྲོ་རེད་ད་ལེ་རེད། ད་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་བཅའ་རེ་བ་བྱེད་དུས། འོ་ཅི་ཟེར་གི་ལེ་རོ་གོ། འདོད་པ་དེ་གཙོ་ཆེ་བ་ཞིག་ཟེར་ལེ་རེད། ང་རང་ཚོ་གི་ནད་ཀྱི་དྲག་རོགས་བྱས་ན་བླ་མ་དཀོན་མཆོག་གསུམ་མཁྱེན། ཕྱུག་པོ་གི་རེ་རོགས་བྱས་ན། ཚེ་རིང་པོ་གི་རེ་རོགས་བྱས་ན། སྤུ་གུ་ནོར་ཤེས་ཡིད་རྩེ་གི་ལེན་ན། བསམ་བསམ་འདྲ་ཅིག་སྐྱབས་སུ་སོང་བ་ཡིན་ན། ཚོང་གི་ཕོག་ན་བསམ་བསམ་འདྲ་ཅིག་དེ་སྐྱབས་འགྲོ་ཨེ་རེད་ཟེར་ན་རེད། ཕན་ཡ་ཡོད་ཨེ་རེད་ཟེར་ན་ཡོད་རེད། སྐྱབས་འགྲོ་ཨང་དང་པོ་དེ་རེད་མ། འཇིག་རྟེན་པའི་སྐྱབས་འགྲོ་ཟེར་ད་ནི་དུ་བ་ནང་གི་སྐྱབས་འགྲོ་དེ་རེད་དེ་རེད། དེ་ངེད་རིགས་ནང་དུ་བ་ལ་དགའ་མ་ནི་འཇིགས་ཡ་མ་དེ་བཟོ་དྲན་རེད་ལ། དེའི་ཀུན་སློང་དེ་སྔོན་མ་ཁུ་དེ་ཟེར་ངེད་རིགས་ནང་ད་ཁུ་ཉེ་ལེ་མ་རེད། ད་ཉན་ཐོས་དང་རང་སངས་རྒྱས་ནང་གི་སྐྱབས་སུ་འགྲོ་སྟངས་ཅིག་ཡོད་ལེ་རེད། ཅི་འདྲ་ཞིག་སྐྱབས་སུ་འགྲོ་རེད་ཟེར་ན། དད་པ་དེ་གཙོ་བོ་བྱས་ལས་དོན་ད་ང་འཁོར་བ་ལས་ཐར་དགོས་ཀྱི་འདུག་དེ་སྐྱབས་སུ་འགྲོ་ལེ་རེད། ངེད་རིགས་ནོ་གི་དེ་གཙོ་བོར་བྱེད་ཉན་ལེ་མ་རེད། ད་ངེད་རིགས་ཚུགས་ཀྱི་སྐྱབས་འགྲོ་ཡོད་མ་དེ་བཟོ་དེ་བསོད་ནམས་ཡོད་མ་དེ་ཅི་གཏོང་གི་ལེ་རེད་ཟེར་ན། ནམ་མཁའ་དང་མཉམ་པའི་གི་སེམས་ཅན་དེ་ཚོ་ཐམས་ཅད་ང་ཡི་གི་ཕ་མ་ཅོ་ཅུང་རེད་དེ་གི། ཕ་མ་དེ་ནང་ནས་སྡུག་བསྔལ་མྱོང་དུ་མི་ཅོ་ཅུང་ཕི་བལྟས་ཚུར་བལྟས་ག་ན་བལྟས་ན་དེ་རེད་དེ་གི་ལ་ངེད་རིགས་ནོ་བ་དེ། ཕ་མ་དེ་ནང་སྡུག་བསྔལ་མི་ལེན་གྱི་རེད་གི་ན་ང་ལ་ནུས་པ་མེད་གི། ནུས་པ་སུ་ལ་ཡོད་ན་སྐྱབས་གནས་དཀོན་མཆོག་གསུམ་ལེན་གི་དུས། དེ་ནས་ངས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་ཆེད་དུ་ད་སྐྱབས་སུ་འགྲོ་ལེ་ཡིན་བསམ་གྱི་དེ། དེ་ཡོད་ཚད་དེ་ནས་སྐྱབས་འགྲོ་བཟོ་རྒྱུ་ཡོད་མ་རེད། སྙིང་རྗེ་སྒོ་ནས་སྐྱབས་སུ་འགྲོ་བ་རེད། ད་དེ་ཡིན་གཅིག་མིན་གཉིས་བཟོ་དགོས་ལེ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕ་མ་རེད་དེ། ཕ་མ་དེ་ནང་སྡུག་བསྔལ་ལས་ཐར་གི་འདུག་སྡུག་བསྔལ་ལས་ཐར་དགོས་པ་ཡིན་ན་ང་ལ་ནུས་པ་མི་འདུག་ནུས་པ་སུ་ལ་ཡོད་ན་སྐྱབས་གནས་དཀོན་མཆོག་ལ་གསུངས་ལེ་གི་དུས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་ཆེད་དུ་སྐྱབས་སུ་འགྲོ་ལེ་ཡིན་བསམ་གྱི་འདྲ། ཚེ་རིང་གི་བསམ་དགོས་མ་རེད་དོ། རིང་རེད། ལམ་ལ་འགྲོ་གི་བསམ་དགོས་མ་རེད་དོ། བསམ་པ་བཟང་པོ་དེ་ཡོད་པའི་གི་སྟོབས་ལ་བརྟེན་ནས། དཔེར་ན་ང་རང་ཚོ་གི་མེ་དེ་འབུད་དུས་དེ་དུ་བ་ཅིག་ཁུ་གི་དུ་དྲན་གི་མ་རེད་དོ། དུ་བ་རང་ཤུགས་ཁུ་ལེ་རེད། དེ་ནས་ལོ་དེ་ཡོག་ལེ་ན་རྩྭ་རྡོ་བའི་དེ་དགོས་དུ་བསམ་དགོས་མ་རེད་དོ། རྩྭ་རྡོ་བའི་ལོ་ཡོག་རོགས་བྱས་ན་རེད་ལེ་རེད། དཔེ་དེ་བཞིན་དུ་སྙིང་རྗེ་ཆེན་པོའི་གི་སྒོ་ནས་སྐྱབས་སུ་དུ་སོང་བ་ཡིན་ན་ཚེ་རིང་རྒྱུ་ནད་མེད་རྒྱུ་ལམ་ལ་འགྲོ་རྒྱུ་དེ་ཚོ་ཐམས་ཅད་སྨོས་མ་དགོས་པ་ངང་ངམ་ཤུགས་ཀྱི་སྒོ་ནས་འབྱུང་ལེ་རེད། ད་སྔོན་མ་ངེད་རིགས་ནང་གི་སྐྱབས་འགྲོ་དེ་འདྲ་བྱེད་ལེ་རེད་ལ། ཚོང་འདྲ་མི་ཧོ་འོང་དུས་སྐྱབས་གནས་དཀོན་མཆོག་གསོལ་བ་འདྲ་འདེབས། ན་འདྲ་འོང་། རླངས་འཁོར་འདྲ་ལས་གཏོང་འགྲོ་དུས་ལམ་བདེ་མོ་འདྲ་བཙལ་དུས་སྐྱབས་འགྲོ་བི་དྲ་གྲོགས་ཚང་མས་འདོན་ལེ་རེད་ལ། ལམ་བདེ་མོ་ནང་བཙལ་དུས་དེ་ནས་ཁ་ལོ་བ་ཤེའོ་གླུ་ལེན། ནང་ལ་ཡོད་མི་ནང་ཤེའོ་གླུ་ལེན། སེམས་བདེ་བདེ་ཞིག་བུད་འགྲོ་ལེ་རེད་ལ། ད་རྗེས་མ་ལས་དེ་འདྲའི་གི་ཀུན་སློང་གཙང་མ་ཡིན་པ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕ་མ་རེད་གི་དུས། ཕ་མ་རྣམས་སྡུག་བསྔལ་ལས་བྲལ་བའི་ཆེད་དུ་སྐྱབས་སུ་འགྲོ་ལེ་ཡིན་བསམ་པའི་གི་སྙིང་རྗེ་གི་སྒོ་ནས་སྐྱབས་སུ་འགྲོ་གི་རེད་དོ། ད་ཁྱོད་ཀྱི་རྒྱུ་ཡོད་བ་མ་དེ་རེད། ད་སྐྱབས་སུ་འགྲོ་རྫས་ཀྱི་རྒྱུ་དེ། འོ་ཡ། དེ་མ་ནོར་བ་ཁྱེད་རང་སེམས་ལ་བཟུང་། ད་ཡུལ་དེ་ལས་འོང་ནོར་འཁྲུལ་ཅན་གཅིག་དང་ནོར་འཁྲུལ་མེད་མི་གཅིག་གཉིས་ཡོད་ལེ་རེད། འཇིག་རྟེན་པ་ཡི་གི་སྐྱབས་སུ་འགྲོ་བའི་གི་ཡུལ་གཅིག་ཡོད་ལེ་རེད། འཇིག་རྟེན་ལས་འདས་པའི་གི་སྐྱབས་སུ་འགྲོ་བ་གཅིག་ཡོད་ལེ་རེད། འཇིག་རྟེན་པ་དེ་ལ་ཡུལ་གཞན་གཉིས་ཡོད་རེད་ཟེར་ལེ་རེད། ད་ཡ་སྐྱབས་སུ་འགྲོ་སའི་གི་ཡུལ་བསྡུ་བ་དེ་ཅི་རེད་ཟེར་ན། རི་བོའི་གི་ལྷ་དང་ཤིང་གི་ལྷ་དང་། དེ་ནས་བཙན་རྒྱལ་པོ་ཐེའུ་རང་དེ་ཚོ་ལ་སྐྱབས་སུ་འགྲོ་རྒྱུ་དེ་རེད། ངེད་རིགས་ནང་ཁ་ཤས་ཤིག་འགྲོ་འདུག་ལེ་རེད་གོ། དཔེར་ན་ཡུལ་ལྷ་ཟེར་ལེ་རེ་རེ་ཡོད་རེད་ལ། དེ་ནས་ཅི་ཞིག་ཆུང་ཆུང་གོང་ནས་ཕ་མ་ནང་ཁྱོད་སྤྲང་མོ་རེད་ཟེར་དུས་ང་རེའུ་སྤྲང་མོ་ཡིན་ནོ་ག། ཟ་མ་ཅིག་ཟོས་ན་ངའི་རིགས་རྒྱ་རི་ལ་མཆོད། ངའི་རིགས་འདུག་རི་ལ་མཆོད་ཟེར། ངའི་རིགས་སུ་གཅིག་དང་མ་འདྲ་ཟིག་པ་དེ་ཡོད་ལེ་རེད། ཤེས་རབ་དེ་ཡོད་ལེ་རེད། ཚོང་དུ་ཕོག་ལེ་རེད་ཟེར། རླུང་རྟ་བརྗོད་ན་དེ་ན་མི་བཀོལ་བརྗོད་སྙིང་དང་དེ་ནས་རི་སྟོད་བཅོས་ངེས་རེད་ལ་སྐྱབས་སུ་འགྲོ་འདུག་ཟེར་ལེ་རེད། དེ་དེ་ཚོ་གི་སྐྱབས་མ་རྩ་དོ་ལེ་མ་རེད། སྐྱབས་རྒྱུ་ཕི་ན་ཧོ་དོ་དེ་ང་ཚོ་བཙན་རྒྱལ་པོ་ཐེའུ་རང་ལ་རེད། དེ་ན་ནི་དེ་སྐྱེ་བ་རྗེས་མ་ཚེ་ནི་འཕོས་མ་ཐག་ཏུ་གཡོག་པོ་ལ་ཁྲིད་འགྲོ་ལེ་རེད་གསུངས་ལེ་རེད། དེ་ངེད་ཚོ་ཕན་ཐོགས་ཡོད་ལེ་མ། དེ་ངའི་རེ་བ་འདྲ་ཡིན་ནོ། སྔས་མ་དེ་འདྲ་སྐྱབས་སུ་འགྲོ་ལེ་རེད། ང་ཤོག་དགེ་སྦྱོར་ཡིན་ནོ་ག་འགྲོ་འདུག་ལེ། དེ་ཤ་རྒྱ་མོ་ཟེར་ལེ་རེད་ཅིག་ཡོད་ལེ་རེད། ད་དེ་རི་ཡུལ་རེ་ནི་གསོལ་འདེབས་བཟོ་ཧ་ཕེ་ཨོ་འདྲ་རེ་བཟོ་བཅོས་ལེ་རེད། མྱི་ཚང་མ་ལ་དེ་ངས་བཟོ་སྟངས་ཤེས་གི་ལེ་རེད་ལ། སྐྱོ་བ་འདྲ་ལི་རྡོ་འདྲ་ལི་ཡ་ད་ན་རྩིས་ས་བརྗོད་ལེ་རེད། ད་ན་རྩིས་ལེ་དང་ལགས་སོ་ནི་ལགས་སོ་ཟེར་འབོད་གི་ལེ་རེད། ད་ཕར་འགྲོ་དུས་ཁ་ཚོ་ཅོ་ལེ་དེ་ནས་སྲུང་མ་གྲོགས་དན་མཛོད་ཟེར་ལེ་ཟེར་གི་ལེ་རེད། ག་དོ་ཆུ་འདྲ་ལེ་ཡིན་འགྲོ་ཟ་མ་འདྲ་ཟེར་དུས་དེ་ནས་རི་དེ་ལ་མཆོད་སུ་ཚང་མས་ཟེར་ལེ་རེད། དེ་ངས་ཟེར་གི་རྒྱུ་རེད་དེ་ཟེར་འདུག་ལེ་རེད་ལ། ད་ངས་ཟེར་ལེ་མེད། དེ་ནས་ཁྱེད་རྣམ་པ་ནང་ཤོག་ཤེས་ཚར་ལེ་རེད་ལ། རི་ལ་མཆོད་མ་མཆོད་ཅི་ཡོད་ལེ་མ། གའོ་སྤྲུལ་བྱ་ཐུབ་མ་རེད། དེ་ནས་བྱ་དེ་ཚོ་སུ་གཅིག་རིག་རོགས་ནོ་རིག་རྒྱུ་ཨང་གི། དེ་ཚོ་ལ་སྐྱབས་འགྲོ་གི་མ། སུ་ལ་སྐྱབས་གི་རེད་ཟེར་ལེ་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་དོ། ཚོང་ཕོ་རྒྱུ་ལམ་འགྲོ་རྒྱུ་རེད་ལེ་རེད། འཇིག་རྟེན་པའི་ལྷ་དེ་ནི་མྱི་སྡུག་པ་ངོ་མ་འདྲ་ཡོད་རེད་ཟེར། ཡ་རང་ལམ་ལ་འགྲོ་རླུང་རྟ་རྒྱས་འདུག་པའི་གི་ཀ་ནས་གསོལ་མཆོད་འདྲ་བྱེད་ཀྱིན་འདྲ་ན་འགན་ཤ་འདྲ་ཏིག་ཙེ་ཏིག་ཙེ་བཟོ་རོགས་རོགས་པ་འདྲ་བཟོ་རོགས་བྱེད་ཡིན་ས་རེད། ད་མི་འགྲོ་ལུགས་ཀྱི་དུས་ཀ་ནས་ན་ཚ་རྐྱེན་མི་དགེ་ཅིག་རེད། དེ་ནས་ཚེ་སྲོག་འཕྲོག་ཅི་ཐུབ་བྱེད་ལས་དོན་གྱི་དེ་ནས་གནོད་འཚེ་བྱེད་ཡོད་ཀྱི་མ་གཏོགས་ཡོད་ལེ་མ་རེད། མགོ་ན་ཕན་ཏིག་ཙེ་ཐོགས་ལེ་རེད། མ་མགོ་ན་གནོད་བྱེད་ཡོད་ལེ་རེད། དོན་ནི་ཨོ་མགོ་མོ་མགོ་ཅིའུ་མི་ད་ཕེ་ཁོ་ཁུ་རི་ཡུ་ཞིག་ང་ང་རི་ཡུ་ཞིག་འདུག་འདུག་ན་ཤི་ཆེ་ལེ་རེད། དེ་ང་ཚོ་ལ་གཏོང་པའི་བརྗོད་རོ་མགོན་པོ་ཨ་རི་ཡུ་ཅི་མི་མགོན་པོ་ཐུ་ཚུ་ཅི་མི་དགེ་ཟེར་ས་ལ། ཤ་ནའི་དཀོན་མཆོག་གསུམ་འདྲ་དེ་འདྲ་རེད་ཡོད་ལེ་མ་རེད། མཆོད་པ་འབུལ་ནའང་བྱིན་གྱིས་བརླབས་ལེ་རེད། མ་འབུལ་ནའང་བྱིན་གྱིས་བརླབས་ལེ་རེད། དེ་འབུལ་མ་འབུལ་ཟེར་ཡོད་མ་རེད། ད་རང་ཚོགས་རྫོགས་དུས་བྱིན་རླབས་ཆེ་ཡོད་ལེ་རེད། ཚོགས་མི་རྫོགས་དུས་བྱིན་རླབས་ཆུང་འདྲ་རེད་མེད། དཀོན་མཆོག་གསུམ་ཞེས་ཨེ་འདི་ང་མཆོད་དང་བྱིན་གྱིས་བརླབས་གི་བསམ་གི་ཤ་ཚ་མོ་ཅིག་འགི། ཨེ་འདི་ང་ལ་མི་མཆོད་རྗེ་བརྡུང་ཞེས་ང་ལ་སྡུག་བསྔལ་བྱེད་དང་ཤ་ཉེ་ས་མེད་གི་སོང་སོང་འདྲ་དེ་འདྲ་ཡོད་མ་རེད། དེ་ནི་ངེད་རིགས་ནང་གི་ཕ་མ་དང་འདྲ་ལས་ཀྱང་ལྷག་པའི་གི་བརྩེ་བ་དེ་ཡོད་ལེ་རེད། ང་ཚོ་གི་ཕ་མ་ཞིག་བུ་ཁུ་ཁེ་ཡག་མོ་བྱས་ནའང་ཤ་ཚ་མོ་དེ་རོགས་བྱེད་རེད། སྡུག་མོ་བྱས་ནའང་རོགས་བྱེད་འདི་རེད་མེད་ཡ་བ་དོ་ལེ་མ་རེད། སངས་རྒྱས་དེ་སོགས་ལས་དེ་ལས་ཀྱང་ལྷག་པའི་གི་སྙིང་རྗེ་ཡོད་ལེ་རེད། དེ་ང་རང་ཚོ་གི་སྐྱབས་ས་ཨ་ན་མ་ན་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ལེ་རེད། ད་འཇིག་རྟེན་པའི་གི་སྐྱབས་སུ་སྔས་མ་ངེད་རིགས་ནང་ཏིག་ཙེ་འགྲོ་འདུག་ཟེར་ན་ཤེས་མ་རེད། ད་ནི་ཚོ་རེ་ཟེར་ན་ད་ཀོ་རྡོག་སུ་ཞིག་སུ་ཞིག་ཡོད་ལྷ་མ་ཉེས་མ་ཉེས་ལས་མཆོད་དགོས་ན་ཚོང་ཕོག་ཆེ་རེད། ང་འོ་རླུང་རྟ་རྒྱུག་ཚེ་ད་ཁོ་བོ་སྤྲང་མི་ཡིན་ནོ་ག་ཕང་ཕོག་ཚོང་ཕོག་ཕོག་ལེ་རེད། དེ་ ད་རྗེས་མ་ལས་དེ་ཚོ་ལས་འོང་ཁྱོད་མི་རུང་ནི་དུ་ཅི་རེད་མ། དཀོན་མཆོག་གསུམ་གསུང་མ་འདྲ་ཡིན་ན་ཁྱོད་རུང་གི་རེད་དེ། ད་གཙོ་བོ་ཅི་ཁྱོད་མི་འདུག་ན་དཀོན་མཆོག་གསུམ་ཁྱོད་འདུག་ཅི་འདྲ་དེ་ནོར་འཁྲུལ་མེད་ལས་ཕེ་ཡག་ལས་སྤུས་དག་ལས་ཨེ་དགའ་དགའ་རེད་དེ་ལས། དེ་ཆོས་སྐྱོང་སྲུང་མ་ངོ་མ་དཀོན་མཆོག་གསུམ་གི་སྲུང་མ་འདྲ་ཡིན་ན་ནི་དེ་འོང་ཁྱོད་ཡོད་པ་ཅི་རེད་དེ་ལས། ཆོས་སྐྱོང་སྲུང་མ་དེ་ཚོ་ལ་དཔེར་ན་གསལ་ཤིང་འདྲ་ལས་མཆོད་སྒོ་བསྡུས་ནས་གཉེན་པོ་བྱས་ལས་རོགས་བྱས་ནས་མི་མཆོད་ན་ནི་མི་བྱེད་མི་དེ་འདྲ་རེད་མ་རེད། ད་འཇིག་རྟེན་ལས་འདས་མ་ཐུབ་ཀྱི་འཇིག་རྟེན་པའི་གི་ལྷ་དེ་ཚོ་ལས་དེ་ནི་སྐྱབས་སུ་སོང་དུ་རང་ལའང་ཕན་ཐོགས་མེད་པ་གཞན་ལའང་ཕན་ཐོགས་མེད་པ། ཚེ་འདི་ཕན་མ་ཐོགས་དུ་དེ་ཡི་གི་གཡོག་པོ་དང་བྲན་གཡོག་ཉིད་དུ་འགྱུར་གྱི་མ་གཏོགས་ཕན་ཐོགས་སྣེ་གཅིག་ཡོད་མ་རེད། དེ་ཚེ་འདི་ལས་དུ་ཅི་ཞིག་ངེས་རིག་ནོ་ཤ་ལྷ་ལ་ཅི་འགྲོ་ཤ་ཅག་འདི་གི་མ་རེད་དོ། ཚོང་མོ་བོ་ན་ཨ་ཕོ་དེ་ཡ་ཤེ་རོ་ཅིག་དུ་དེ་ཕོ་ཅི་པོ་གི་ནོ་ཤེ་ཡི་སེམས་མི་ལ་དེ་ན་ལྷ་ཅི་སེམས་འདི་གི་དེ་ནི་རང་ཤེ་ཡ་སློབ་སྦྱོང་ཡག་ཙམ་བྱས་ནས་ཕན་གྱི་རེད་ལ། དེ་ཚོ་ལ་ཐབས་ཤེས་ཡོད་རེད། དེ་འདྲ་བཟོ་གི་ལས་མ། ད་ང་ཚོ་ཐབས་ཤེས་སྣེ་གཅིག་མི་ཟིན་འདི་ཅི་རེད་ཟེར་ན་འཁོར་བ་འདི་ལ་ཐག་གི་ན་དེ་ཤེ་རོ་བཟོ་གི་སྣེ་གཅིག་ཡོད་མ། ཤ་མཆོད་དཀོན་མཆོག་གསུམ་ལ་མ་བསྟེན་རང་བསྟེན་རེད་ཡ། དེ་ཡོད་དེ་ནོ་ཉིད་ལས་མ་རེད། ད་ཡོད་དེ་དེ་ནས་ཁྱེད་རྣམ་པ་ནང་ལ་ངས་ངོ་སྤྲོད་བསྡུས་བསྡུས་ཀྱི་བཟོ་དེ་ངས་རྒྱས་པ་བཟོ་ཤེས་ལེ་འོ་མེད་དེ་བཟོ་མི་བཟོ། ས་གནས་དཀོན་མཆོག་གསུམ་གྱི་གནང་སྒོ་དེ་སྤྱིར་བཏང་གི་གོང་མ་རིན་པོ་ཆེ་ཁོང་ཤེས་འོ་དེ་ནི་གསུང་ཐུབ་མ་རེད་གསུང་གི་དེ། ད་གོང་མ་རིན་པོ་ཆེ་འདྲ་ཡིན་ན་གསུང་མི་ཐུབ་ལི་ཅི་ཡོད་ཀྱི་མ་རེད་དེ། དེ་སྤྱིར་བཏང་གི་བཤད་དཀའ་མོ་ཅི་དང་གོ་ཁ་པོ་ཅི་ཡོད་ལི་གི་དོན་དག་ཅི་བསྟན་ཡིན་གྱི་རེད་དུས། ད་ས་གནས་དཀོན་མཆོག་གསུམ་ཟེར་གྱི་དེ་གསུམ་ལས་ངོས་ཟིན་གི་ལེ་རེད། དེ་ངེས་རིག་ནོ་གི་དུས་རྒྱུན་སངས་རྒྱས་ཟེར་དུས་ཇོ་བོ་ཡིད་བཞིན་ནོར་བུ་འདྲ་ལ་དང་སྐུ་འདྲ་འདྲ་ཐ་སེ་ཐོ་སེ་དེ་ནོ་ལ་སངས་རྒྱས་རེད་དྲན། ཆོས་ཟེར་གྱི་དེ་པོ་ཏི་དེ་ནོ་ལ་རེད་དྲན། དགེ་འདུན་ཟེར་གྱི་གྲྭ་པ་ཨ་ནེ་དེ་ནོ་རེད་དྲན་ལ་འགྲོ་འདུག་ཟེར་ན་ཤེས་མ་རེད་ལ། དེ་ཚོ་ཧ་ལམ་རེད་དེ་ལ་རེད། ད་ཇི་མ་ཇི་ཡིན་དེ་རེད་ལ་མ་རེད། ས་གནས་དཀོན་མཆོག་གསུམ་ཟེར་ལ་རེད། ངེས་རིག་ནོ་ལ་གསུམ་ངོས་ཟིན་གི་ལ་རེད། དང་པོ་རྩ་བ་འདྲ་དེ་སངས་རྒྱས་རེད། སངས་རྒྱས་ཟེར་གྱི་དེ་ཅི་ལ་ཟེར་གི་ངོས་ཟིན་གི་རེད། དེ་ནས་ཆོས་དགེ་འདུན་གསུམ་པོ་དེ་ངོས་ཟིན་གི་རེད། ཐོག་མ་སངས་རྒྱས་ཟེར་གྱི་དེ་ལས། སྐུ་གསུམ་ཟེར་གྱི་ཡོད་རེད། ཁྱེད་རྣམས་གཟབ་གཟབ་ཉན་དགོས་དང་མི་དགོས་དྲང་མོ་ཡོད་མ། ལྷག་པར་ད་ཆོས་སྐུ་གཉིས་པ་ནང་ལ་ངས་ཐེངས་མ་མང་པོ་ཅིག་ཟེར་ཚར་ལེ་ར། ད་ཟེར་བ་རེད་ནི་གོ་གི་རེད་ཕལ་ཆེར་ཨ་དེ། སངས་རྒྱས་ཟེར་གྱི་དེ་ལ་སྐུ་གསུམ། སངས་རྒྱས་སྐུ་གསུམ་ཟེར་དེ་འོང་སངས་རྒྱས་འདྲ་མི་འདྲ་གསུམ་རེད། སངས་རྒྱས་སྐུ་གསུམ་ཟེར་ལེ་མ། སངས་རྒྱས་གཅིག་ལས་རྣམ་པ་འདྲ་འདྲ་མི་འདྲ་གསུམ་ཡོད་རེད། དེ་ལ་སྐུ་གསུམ་ཟེར་ལེ་རེད། སངས་རྒྱས་ལོངས་སྤྱོད་རྫོགས་པའི་གི་སྐུ་ཟེར་གྱི་ཡོད་རེད། ད་དེ་འོག་མིན་སྟུག་པོ་བཀོད་པའི་གི་ཞིང་ཁམས་ལ་སོགས་པ་ལ་སངས་རྒྱས་ཀྱི་ཞིང་ཁམས་དེ་ན་བཞུགས་བསྡད་རེད། ང་རང་ཚོ་གི་མཇལ་ལི་གི་གོ་སྐབས་ཡོད་ལེ་མ་རེད། དེ་ལ་སྐུ་ངེས་པ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་སྤྲས་ཏེ་ཟེར་གྱི་མན་ཚེ་སྐུ་བཟང་ངན་འདྲ་འདྲ་མི་འདྲ་སྐུ་དེ་ལས་ཡོད་མ་རེད་གསུངས་པ་རེད། དེའི་གི་སློབ་མ་ལས་དེ་ནས་ང་ཚོ་གི་ཚོ་ཚོ་ཤེས་པ་གི་ཚོ་འདྲ་ཡོད་མ་རེད་ཟེར། ས་བཅུ་ལ་གནས་པའི་གི་བྱང་ཆུབ་སེམས་དཔའ་ཅུང་ཅུང་ཡོད་རེད་ཟེར་ཁོང་ལ་སློབ་མ། དེ་ནས་དུས་དེ་ལས་ཅི་ཟེར་གི་ལས་རུ་གོ་འདས་འགྲོ་རྒྱུ་འདྲ་དང་འཁྲུངས་འགྲོ་རྒྱུ་འདྲ་དེ་འདྲ་རྩ་བ་ནས་ཡོད་ལེ་མ་རེད་གསུངས་རེད་ཁོང་གིས། དེ་ནས་ཆོས་དེ་ལས་ཐེག་པ་ཆེན་པོའི་གི་ཆོས་ཅུང་ཅུང་གསུང་རྒྱུ་མ་གཏོགས་ཐེག་པ་ཆུང་ཆུང་གི་ཆོས་འདྲ་རེད་དོ། ད་ཐེག་དམན་གྱི་ཆོས་འདྲ་དེ་ཚོ་གསུང་ལེ་མ་རེད། དེ་ནས་སྐུ་ངེས་པ་མཚན་བཟང་པོ་32། འཁོར་ངེས་པ་བྱང་ཆུབ་སེམས་དཔའ་ས་བཅུ་ལ་གནས་པ་ཅུང་ཅུང་། དུས་ངེས་པ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ། གནས་ངེས་པ་འོག་མིན་སྟུག་པོ་བཀོད་པའི་གི་ཞིང་ཁམས་ལས། འཁོར་སློབ་མ་ངེས་པ་དེ་ནས་ཆོས་ངེས་པ་དེ་ཐེག་པ་ཆེན་པོའི་གི་ཆོས་ཅུང་ཅུང་ད་དེ་ལ་ངེས་པ་ལྔ་དེ་གི་ལོངས་སྤྱོད་རྫོགས་པའི་གི་སྐུ་སངས་རྒྱས་སུ་ཅི་ཡོད་རེད། ད་ཧ་ལམ་ཤེས་ཨེ་ཐི། སྐུ་ནས་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ལྡན་པ་ཅིག་བྱས། གནས་ནི་འོག་མིན་སྟུག་པོ་བཀོད་པའི་གི་ཞིང་ཁམས། ཆོས་ནི་ཐེག་པ་ཆེན་པོའི་གི་ཆོས། དེ་ནས་ཅི་ཟེར་གི་ལས་རུ་གོ། འོ་སློབ་མ་ནི་བྱང་ཆུབ་སེམས་དཔའ་ཅུང་ཅུང་། དུས་ལ་ནི་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་བཞུགས་འདུག་མིན། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར། སངས་རྒྱས་ཀྱི་ཞིང་ཁམས་དེ་ན་ཅི་ཡོད་རེད་དེ་ལས་ཟེར་ལེ་རེད། འོ་ཡ། ད་དེའི་གི་སེམས་ཟེར་གི་ལས་རེད་ལ། ད་ངེས་རིག་ནོ་སྐད་ཆ་ལས་བྱས་ན་ཐུགས་དེ་ལས་ཆོས་ཀྱི་སྐུ་ཟེར་དེ་ཟེར་ལེ་རེད། ཆོས་སྐུ་ཟེར་ངེས་རིག་ནོ་ཅི་ཟེར་གྱི་འདུག་ལ་སངས་རྒྱས་སྐུ་གསུམ་ཟེར། འོ་ཡ། དེ་ནས་དེའི་གི་སྟེང་དུ་ལ་སྤྲུལ་སྐུ་ཟེར་གྱི་ཡོད་རེད། སྤྲུལ་སྐུ་ཟེར་རྒྱུ་དེ་སངས་རྒྱས་ལོངས་སྐུ་དེ་ད་སངས་རྒྱས་འགྲོ་དུས་དེའི་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས། དཔེར་ན་ཉི་མ་དེ་གནམ་ལ་ཤར་ན་ཉི་མ་དེ་བཞིན་འདི་ལས་ཚ་ཞིག་བཟོ་དགོས། འདི་ལས་དྲོ་ལི་བཟོ་དགོས། འདི་མེ་ཏོག་འདི་ཁ་ཡར་བྱེད་དགོས། འདི་ཙོག་གི་གོ་ཟན་བཏིང་གང་ག་སྐོམ་པོ་བཟོ་དགོས་སོང་སོང་དགོས་མ་རེད་དོ། ཁོ་རང་གནམ་ལ་ཤར་ཚར་དུས་རང་ཤུགས་ཀྱིས་དེ་ནི་གི་བྱ་བ་དེ་ཚོ་བཟོ་འགྲོ་ལ་རེད། དཔེ་དེ་བཞིན་དུ་སངས་རྒྱས་ཟེར་རྒྱུ་དེ་བཞིན་ལམ་སློབ་འདུས་དུས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་གི་ཕན་བདེ་དེ་སྒྲུབ་དགོས་དེ་བློ་སྟོབས་ཆེན་པོའི་གི་སྒོ་ནས་ཆོས་སྒྲུབ་ལ་དུས་ཁོང་སངས་རྒྱས་འགྲོ་དུས་དེ་སེམས་ཅན་འདི་ལ་ཕན་ཐོགས་དགོས། འདི་ལ་ཆོས་འཁོར་བསྐོར་དགོས། འདི་ལ་འོ་ནད་ན་འདུག་ཟེར་ག་ནད་མེད་རིགས་བྱེད་དགོས་སོང་སོང་འདྲ་དགོས་མ་རེད་དོ། སྤྲུལ་པའི་གི་སྐུ་འདྲ་མི་འདྲ་གྲངས་མེད་ཀྱི་ལོངས་སྤྱོད་སྤྲུལ་པའི་སྐུ་དེ་ལ་འབྱུང་འགྲོ་ལེ་རེད་གསུངས་ལེ་རེད། སྤྲུལ་སྐུ་ར་ཡིན་ན་འཁོར་ལོ་བདེ་མཆོག་ཀྱེ་རྡོ་རྗེ་ཤཱཀྱ་ཐུབ་པ་ལ་སོགས་པ་འདྲེན་འགྲོ། འབྲིང་ཡིན་ན་བླ་མ་དགེ་བའི་བཤེས་གཉེན་གྱི་སངས་རྒྱས་ཀྱི་སྤྲུལ་པ་མང་པོ་ཞིག་བཞེངས་ཡོད་རེད། ཐ་མ་ཐ་མ་ཡིན་ན་སེམས་ཅན་ལ་ཕན་ཐོགས་ལེ་ཡིན་ན། དེ་ནས་གཟིངས་དང་ཟམ་པ་རི་བོང་ལ་སོགས་པའི་གི་སྒོ་ནས་སྤྲུལ་པ་བྱས་ལེ་དེ་ནས་སེམས་ཅན་ལ་ཕན་ཐོགས་ལེ་རེད་གསུངས་ལེ་རེད། ད་ངེས་རིག་ནང་ལ་ཆོས་འཁོར་བསྐོར་མི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་དེ་སྤྲུལ་སྐུ་ཟེར་ལེ་རེད། ད་དེ་རེད་སངས་རྒྱས་ཧ་ལམ་ད་སྐུ་གསུམ་ཟེར་གྱི་སངས་རྒྱས་ཟེར་ངེས་པ་ལྔ་ལྡན་དེ་གི་སེམས་དེ་ལ་ཆོས་སྐུ་ཟེར། དེ་ཡི་གི་སྤྲུལ་པའི་གི་སྐུ་དེ་ལ་སྤྲུལ་སྐུ་ཟེར། དེ་ལ་ད་དེ་ལ་སངས་རྒྱས་ཟེར་ལེ་རེད། དེ་ནས་སངས་རྒྱས་དེ་ཡོན་ཏན་དེ་བསམ་གྱིས་མི་ཁྱབ་པ་ཅིག་ཡོད་ལེ་རེད། མ་མཁྱེན་པ་རྩ་བ་ནས་ཡོད་མ་རེད་ཟེར། མ་དགོངས་པ་ཟེར། དཔེར་ན་མཚན་མོ་གི་རྣོན་པོ་དེ་རྩེ་མོ་དེ་ཅི་ལ་རེད་ཡོད་ཟེར། སྲན་མ་དེ་ཚོ་རི་ལ་མི་ལ་ཅི་ལ་འབྱུང་ཟེར། རྨ་བྱའི་གི་མདོངས་དེ་ཚོ་ཐམས་ཅད་དེ་ནི་མཚན་བྲིས་ཡོད་ཟེར་འདྲ་ཡོད་རེད་དེ། དེ་ཚོ་འབྱུང་ལས་རྒྱུ་མཚན་ཅི་ཡིན་ཆ་ཚང་མཁྱེན་འདུག་ལེ་རེད་ཟེར། ཇི་ལྟ་བ་དང་ཇི་སྙེད་པ། དེ་ནས་སངས་རྒྱས་དེ་ཚོ་གིས་མཁྱེན་པ་དེ་ཕུལ་དུ་བྱུང་བ་ཡིན་དུས་ད་མ་མཁྱེན་པ་ཟེར་སྣེ་གཅིག་ཡོད་མ་རེད། ང་ཚོ་འཁོར་བ་སྡུག་བསྔལ་ལས་ག་དུས་ན་འཁོར་བ་སྡུག་བསྔལ་ལས་ཅི་འདྲ་ཞིག་ཐར་འགྲོ་བསམ་གི། མ་འོངས་པ་ན་ཆོས་ཅི་འདྲ་བསྟན་གི་བསམ་གི་ཆ་ཚང་མཁྱེན་འདུག་ལེ་རེད་གསུངས་རེད། ལག་མཐིལ་དུ་བྱུ་རུ་ར་འགོད་པ་ལྟ་བུའི་མཁྱེན་པ་གཅིག། བརྩེ་བ་མེད་ན་དེ་མཁྱེན་བསྡད་ཟིག་ཅི་ཕན་མ། དཔེར་ན་ངའི་རི་ནང་ཤོག་པོ་ནང་གི་སྤྲང་པོ་ནང་ལྟོགས་འདུག་ལེ་ཤེས་ཤེས་འདུག་ལེ་རེད། མཁྱེན་མཁྱེན་འདུག་ལེ་རེད། དེ་བརྩེ་བ་མེད་ཚར་དུས་དེ་ནི་ཕན་ཐོགས་ཅི་ཡོད་ལེ་མ་རེད་ལ། ཁྱི་ལྟོགས་འདུག་ལེ་ཤེས་རེད། དེ་བདག་པོ་ལེ་དེ་ནི་བརྩེ་བ་མེད་ན་ཁྱི་ལྟོགས་འདུག་ཅི་ཙམ་ཕན་ཐོགས་ཡོད་ལེ་མ་རེད། དེ་སངས་རྒྱས་ཁོ་རང་ལས་མཁྱེན་པ་ཡོད་པ་བཞིན་དུ་བརྩེ་བ་མ་ཡི་གི་བུ་ལས་ཀྱང་ལྷག་པ་ཅིག་ཡོད་ལེ་རེད། དཔེར་ན་ཨ་མ་གཅིག་ནས་བུ་གཅིག་ཡོད་ན་ལྷག་པར་དུ་བརྩེ་ཆེ་ལེ་རེད། བུ་གཅིག་ཁེར་རོ་མ་བརྗོད་དུས་དྲན། དེའུ་ནད་ན་ཤི་ར་ཁ་རེད་དེ་ན་དེ་ཡི་བརྩེ་ཆེ་ལེ་རེད། བུ་གཅིག་ཁེར་རོ་མ་དེ་ཤི་ན་ཅི་ཤེས་སོང་སོང་། དེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་ལས་ལྷག་པའི་གི་བརྩེ་བ་སངས་རྒྱས་ནང་གི་སེམས་ཅན་ནང་ལ་ཡོད་ལེ་རེད། སེམས་ཅན་རེ་རེ་གི་དོན་དུ་ལས་སངས་རྒྱས་དེ་ཚོ་བསྐལ་པ་ནས་བསྐལ་པའི་གི་བར་དུ་ལས་དམྱལ་བ་མནར་མེད་ལས་འདུག་གི་ལས་ཡིན་ནོ། དགའ་བཞིན་དུ་སྤྲོ་བཞིན་དུ་མ་གཏོགས་གི་དེ་ནི་འདུག་མི་ཐུབ་ལེ། དེ་འདྲ་གི་སེམས་སྟོབས་མེད་པ་དེ་འདྲ་གི་བློ་སྟོབས་ཆེན་པོ་བརྩེ་བ་ཆེན་པོ་དེ་འདྲ་ཡོད་ལེ་རེད་གསུངས་ལེ་རེད། དེ་བརྩེ་བ་ཡོད་ཤེས་ཤེས་དེ་ནང་ནུས་པ་མེད་ན་ཕན་ལེ་མ་རེད། དཔེར་ན་ངེད་རེ་ཨ་མ་ལག་པ་བྱས་དེ་ཟིག་གི་བུ་གཅིག་ཆུ་ཁུར་ཟེར་ན་ཤེས་ཤེས་ལེ་རེད། བུ་ཆུ་ཁུར་འགྲོ་ལེ་ཤེས་ལེ་རེད་ལ། བརྩེ་བརྩེ་ལེ་རེད། དེ་ཡར་ཐག་ལེ་ཤེས་གི་དྲན་དེ་ཨ་མ་ལ་ལག་པ་མེད་ན་ཅི་བཟོ་ཡོད་མ་ཁུར་ཁོ་ལེ་རེད། དེ་ངེད་རེ་ནང་གི་དཔེར་ན་དམྱལ་བ་གི་སེམས་ཅན་དེ་ཚོ་སྡུག་བསྔལ་ཡོད་ལེ་ཤེས་རེད། དེ་ཁ་འདྲ་གི་ཚ་དུ་ལ་ངེད་རེ་ནང་ལ་ནུས་པ་མེད་གི་ལ་ཅི་བྱེད་ཅི་མེད་གི། དེ་སངས་རྒྱས་ལ་དེ་འདྲ་ཡིན་ནས་མ་འོད་ཟེར་སྤྲོ་བ་དང་མཐུ་སྟོན་པ་ཙམ་གྱིས་སེམས་ཅན་མང་པོ་དུས་གཅིག་ལ་སངས་རྒྱས་ཀྱི་ས་ལ་འགོད་པའི་གི་ནུས་པ་ཡོད་ལེ་རེད་གསུངས་ལེ་རེད། མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཀྱི་དེ་འདྲ་ཡིན་ལེ་རེད། ད་མདོ་ཧྲིལ་སུ་བསྡུས་པ་ན་ཆོས་བསྟན་ཡོད་གི་ན་ནོར་འཁྲུལ་རྩ་བ་ནས་མེད་གསུངས་སོ་ཅི། སངས་རྒྱས་ཞེས་གསུངས་པ་ཟིན་འདི་ཚོ་ལ་བསླུ་བ་ཡོད་མ་རེད། ད་བསྟན་པ་མང་པོ་ཡོད་ལེ་ཡིན་ས་རེད། ད་འཇིག་རྟེན་འཛམ་བུ་གླིང་འདི་ཡི་གི་སྟེང་ན་དཔེར་ན་ཧིན་དུ་གི་བསྟན་པ་ཟེར་མི་འདྲ། ཁ་ཆེ་གི་བསྟན་པ་ཟེར་མི་འདྲ། ད་དེ་ཚོ་འདྲ་ཡིན་ན་སྐུ་ཏིག་ཙེ་ཏིག་ཙེ་བོད་ཀྱི་ཡོད་ལེ་ཡིན་ས་རེད། རྒྱུ་མཚན་ཅི་རེད་དགོས་ཟེར་སོང་ཁོང་རང་ཕྱིན་ཅི་ལོག་པ་རེད་ཟེར་དགོས་ལེ་རེད་ལ། དེ་སྐུ་ལུས་བོད། སངས་རྒྱས་ཀྱི་གསུང་ཟིན་དེ་ཚོ་ཡིན་པ་ལ་ཡིན་པ་ཅིག་བྱུང་རེད་དེ་ལེ་རེད། དཔེར་ན་རྒྱུ་འབྲས་ཡོད་རེད་གསུང་གི་ལ། དེ་རྒྱུ་འབྲས་དེ་ནི་ང་ཚོ་སོ་གཉིས་ཤིག་རེ་ཡིན་དུས་རྒྱུ་གོ་འདུག་རྒྱུ་གི་ལ། ད་དེ་རིང་འདྲ་ན་ཚང་མ་ཕོ་བ་སྟེང་སྟོང་ཚོད་ཀྱི་རེད། དེ་རྒྱུ་ཟས་མི་ཟ་ལ་དེ་ནི་འབྲས་བུ་ཕོ་བ་དོག་རེད། ནང་པ་ཟ་ཚ་ལེ་འདུག་རྒྱུ་ལེ་རེད་ལ། དེ་རྒྱུ་ཟ་མ་ཟ་བ་ལ་དེ་ནི་འབྲས་བུ་ཕོ་བ་རྒྱུ་རྒྱུ་གི་དེ། དེ་ཐམས་ཅད་ཚང་མ་རྒྱུ་འབྲས་ཀྱི་རང་བཞིན་དེ་འདྲ་རེད་དེ་ལེ་རེད་ཡ། དེ་ནི་སངས་རྒྱས་ཟེར་གྱི་དེ་ལ་ནོར་འཁྲུལ་རྩ་བ་ནས་ཡོད་མ་རེད། ཁོང་གིས་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པ་དེ་མཁྱེན་ཚར་དུས་དེ་སངས་རྒྱས་ཀྱི་རྫུན་ག་སྲིད་ལབ་གི་ལེ་ན་ལབ་རྫས་ཀྱི་རྒྱུ་དེ་ཡོད་མ་རེད་གསུངས་རེད། མདོར་ན་སངས་རྒྱས་ཟེར་བ་དེ་སྐྱོན་ཅི་ཡོད་ན་དེ་ཚོ་ཕར་ཟད་ཚར་ཟིན། ཡོན་ཏན་ཡོངས་སུ་རྫོགས་པ་ལྡན་སོང་ཟིན། ང་རང་ཚོ་ལ་ཆོས་བསྟན་གྱི་ན་ནོར་འཁྲུལ་རྩ་བ་ནས་མེད་མི་དེ་རེད། སངས་རྒྱས་ཟེར་རེད། ད་ང་རང་ཚོ་གི་བསྟན་པ་དེ་དེ་རེད་དེ་རེད། སྐལ་བ་བཟང་པོ་རེད། གོ་སྐབས་བཟང་པོ་རེད། ངའི་རིགས་ནོ་རྒྱུ་ཆེན་པོ་དྲང་མོ་ཅི་ཡོད་མ་རེད། ཤེས་པའོ་ཁྱེད་རེད། འཛམ་བུ་གླིང་དེ་ལ་ཨང་དང་པོ་ཅི་མ་རེད་དེ། བསྟན་པ་འཛམ་བུ་གླིང་གི་ཨང་དང་པོ་དེ་གི་འོག་སུ་ཤེས་ལ་ཁ་ག་ལ་ཤེས་ཀྱི་འདི་ང་རང་ཚོ་བསོད་ནམས་ཆེན་པོ་གཟི་བརྗིད་ཆེན་པོ་ཨང་ཐང་ཆེན་པོ་གོ་སྐབས་བཟང་པོ་དེ་འདྲ་འདྲ་ཅིག་རེད་དེ་ལ་ར། དགའ་གི་སྤྲོ་གི་ནི་དེ་དེ་ནི་གལ་ཆེན་པོ་རེད་དེ་ལ་རེད། འོ་ཡ། དེ་ནས་སངས་རྒྱས་ཟེར་གྱི་ད་བསྡུས་བསྡུས་བཤད་ལེ་ཡིན་ན་དེ་རེད། ད་ཁོང་གིས་ག་འདྲ་བཤད་ཟེར་ཟེར་ན། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་ལ་བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས། ཐ་མ་སངས་རྒྱས་ལ་ཆོས་ཀྱི་འཁོར་ལོ་བསྐོར་ཟེར། རྒྱལ་བ་ཤཱཀྱ་ཐུབ་པ་ལྟ་བུ་དེ། དེ་ཁོང་གིས་ལུང་བསྟན་གྱི་ན་ནོར་འཁྲུལ་ཡོད་མ་རེད། དཔེར་ན་ངའི་རིགས་ནང་གི་ལམ་འགག་ལ་ཁྲིད་མི་བརྗོད་ན་དང་པོ་ཡར་འགྲོ་མར་འགྲོ་བཟོ་གཉིས་རང་འགྲོ་ཚར་འགྲོ་ཤེས་མི་བརྗོད་ན་ཁྲིད་ཚུགས་ནས་ན་དེ་ནོར་འཁྲུལ་མེད་བརྗོད་མ་ཁོ་འགྲོ་ཉུལ་ཚར་རེད་ལ། སངས་རྒྱས་ཟེར་རྒྱུ་དེ་འཁོར་བ་ནས་སངས་རྒྱས་ཀྱི་ས་ལ་ཡར་འགྲོ་ཉུལ་ཚར་ལེ་རེད། དེ་ངའི་རིགས་ནང་ཁྲིད་འགྲོ་གི་ན་ནོར་འཁྲུལ་རྩ་བ་ནས་མ་ཁོང་རང་གི་འགྲོ་ལ་ཅི་འདྲ་འགྲོ་གི་ཤེས་ཚར་ལེ་རེད། ངའི་རིགས་ནང་དཔེར་ན་ཨ་ན་ཆོས་ཞུས་ཚར་ཚར་ངི་ལ། ད་སུ་ཁྲིད་གི་ན་ཁྲིད་ཤེས་ཚར་ངི་ལ། དེ་ང་རིགས་འོང་ཤེས་ཚར་འོང་ཉུལ་ཚར་ལེ་རེད་ལ། འོང་མ་ཉུལ་ཟེར་གྱི་ཅིག་ཁྲིད་གི་ལ་ཡིན་ན་དེ་ཕར་ཁྲིད་པའི་འགྲོ་འདུག་ཚུར་ཁྲིད་གི་སྣེ་གཅིག་ཤེས་ལེ་མ་རེད་དེ། སངས་རྒྱས་འཁོར་བ་ལས་ཐར་ཚར་རེད་དེ། ང་ཚོ་འཁོར་བའི་སྡུག་བསྔལ་ལས་ཡར་ཁྲིད་འགྲོ་གི་ན་ནོར་འཁྲུལ་རྩ་བ་ནས་མེད་མི་དེ་ལ་དེ་སངས་རྒྱས་ཟེར་ལེ་རེད། ད་སངས་རྒྱས་ཟེར་རྒྱུ་དེ་དོན་དག་ཅིག་རེད། དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་ཟེར་རྒྱུ་དེ། ཆོས་དཀོན་མཆོག་ཟེར་རྒྱུ་དེ་ད་སངས་རྒྱས་ཟེར་བཟང་པོ་དེ་ཞིག་ག་ནས་མི་གསུངས་ཟིན་དེ་ལས་ཆོས་དཀོན་མཆོག་ཟེར་ལེ་རེད། ལུང་རྟོགས་གཉིས་ཡོད་ལེ་རེད། ལུང་གི་ཆོས་ཟེར་རྒྱུ་དེ་སྔན་མ་སངས་རྒྱས་ཀྱི་སེམས་ལས་ཐུགས་ལས་ཡོད་འདུག་རྒྱུ་ཆོས་མཁྱེན་འདུག་རྒྱུ་དེ། རྗེས་སུ་ལས་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་ཀྱི་སེམས་ལས་ཆོས་མཁྱེན་འདུག་རྒྱུ་དེ། ད་ལྟ་ཡིན་ན་རྒྱལ་བའི་གི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་ནང་ལས་མ་སངས་རྒྱས་ཀྱི་གསུང་འདི་རེད་འདི་རེད། ཁྱེད་བྱང་ཆུབ་སེམས་དཔའ་རྣམས་ཀྱི་གསུང་འདི་རེད་འདི་རེད་ཟེར་བྲིས་ཡོང་གི་ལ་དེ། ད་དེ་ལ་ལུང་གི་ཆོས་ཟེར་ལེ་རེད། དེ་ངའི་རིགས་ནང་གི་ཆོས་ཏིག་ཙེ་ཏིག་ཙེ་ཤེས་རྒྱུ་འདི་ལུང་གི་ཆོས་ཟེར་ཆོག་ལེ་རེད། རྟོགས་པའི་གི་ཆོས་ཟེར་རྒྱུ་དེ་ཆོས་དེ་ཤེས་པ་ལ་བརྟེན་ནས་ཉོན་མོངས་པ་ཕར་སྤོང་འགྲོ་བའི་གི་ཆ་དེ་ལ་རྟོགས་པའི་གི་ཆོས་ཟེར་ལེ་རེད། ད་ངའི་རིགས་ནང་འདྲ་ཡིན་ན་ལུང་རྟོགས་གཉིས་དེ་ག་འདྲ་དགོས་གི་ཟེར་ན་ཆོས་ཚིགས་སུ་བཅད་པ་གཅིག་བཤད་ན་ལུང་གི་ཆོས་རེད། ཆོས་བཤད་ན་འདུག་ཅི་སྟེ། ཆོས་བཤད་ཡོད་དུས་དེ་ནས་ཞེ་སྡང་བྱེད་སྙིང་མི་སྙིང་ལ་བཤད་དུས་ཞེ་སྡང་འཕེལ་ཤེས། བྱམས་སྙིང་རྗེ་བཤད་དགོས་ལ་བཤད་དུས་ཚུར་བཤད་ཡོད་ཅིང་གི་ལ་དེ་ལ་རྟོགས་པའི་ཆོས་ཟེར་ལ་ད་ཆོས་ཟེར་གྱི་དེ་ལ་ལུང་རྟོགས་གཉིས་ཡིན་གི་ལ་ད་ཧ་ལམ་ཤེས་ཨེ་ཐི། ད་ཆོས་ཀྱི་སྙིང་པོ་འདྲ་དེ་ཅི་ཡིན་ལ་ཤེས་གི་ལ་རང་གི་རིག་ནོ་ནང་པ་སངས་རྒྱས་པ་ཡི་གི་ཆོས་དེ། ད་དེ་ཅི་རེད་ཟེར་ན་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་ཅིང་འབྲེལ་འབྱུང་དེ་རེད། ད་ནང་པ་པ་ཅིག་ཡིན་ནས་བཟུང་སྟེ་མདོར་ན་ཆོས་ནི་མི་འཚེ་བ་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་གསུངས་ལེ་རེད། སེམས་ཅན་ལ་ཕན་ཐོགས་ཡོད་མེད་རང་གཞན་གཉིས་ལ་ཕན་ཐོགས་ཡོད་མེད་བགྱིས་ན་ཆོས་རེད། སྒྲུབ་ཡོད་པ་རེད། རང་དང་གཞན་འདི་དང་ཕྱི་མ་ལ་གནོད་པའི་གི་བྱ་བ་བརྒྱབ་ན་ཆོས་མ་རེད་སྒྲུབ་མ་རུང་པ་རེད། ངེད་རིགས་རང་གི་ཆོས་ཡིན་དྲན་ཆོས་མིན་དེ་འདྲ་བྱེད་ཚིག་ལེ་རེད། དཔེར་ན་དགེ་བ་རེད་དྲན་པོ་གསལ་གོ་རྒྱུ་འདྲ། འོ་ཡ། དགེ་བ་ཡོད་རེད་དྲན་ལེ་དོ་ནི་དེ་ནས་བཤད་སོང་མང་པོ་བརྗེད་དེའི་གི་དངུལ་དེ་བཞིན་བསྟན་བཞིན་པ་བཟོ་འདུག་ཅིག་སོགས་འདྲ། དགེ་བ་ཡོད་རེད་དྲན་ལེ་དོ་ནི་དེ་ནས་ཅི་ཟེར་གི་ལེ་རོ་གི་ཕ་གི་མ་གི་ལེ་སྡུག་པོ་གཏོང་དེ་ཟིག་སོགས་འདྲ། ད་དེ་སོགས་ཆོས་ནོར་འཁྲུལ་རེད་དྲན་གི་ལེ། དེ་ཆོས་ཟེར་གྱི་དེ་འཚེ་བ་མེད་པ་མདོར་ན་ཆོས་ནི་མི་འཚེ་བ་དེ་བཞིན་གཤེགས་པ་ཉིད། ཆོས་ཡིན་མིན་གྱི་ཚད་གཞི་འདྲ་དེ་ཅིར་འཇོག་གི་ལེ་རེད་ཟེར་ལེ་ཡིན་ན། སེམས་ཅན་ལ་འཚེ་འགྲོ་མི་བརྗོད་ན་ཆོས་མིན་རེད། སེམས་ཅན་ལ་ཕན་འགྲོ་རྒྱུ་ཡོད་ན་ཆོས་རེད། དེ་ད་དེ་ཡི་དགའ་ཚལ་གྱི་སྤྱི་ལ་ཡིན་ན་བྱེ་བྲག་ལ་ཡིན་ན་སྒེར་ལ་ཡིན་ན་གཞུང་ལ་ཡིན་ན་དེ་ཡི་དགའ་ཚལ་ཅི་ཡོད་ས་མ་རེད་དུས་དེ་ཆོས་འདི་བཟང་འདུག་ལ་རྒྱུ་མཚན་ཅི་རེད་ཟེར་ན་དེ་རེད། ཆོས་ཟེར་རྒྱུ་དེ་ད་སངས་རྒྱས་ཀྱི་མི་གསུང་ཟིག་གི་སྤང་བླང་དེ། དགེ་བ་སྒྲུབ་རྒྱུ་སྡིག་པ་སྤོང་རྒྱུ་གི་སངས་རྒྱས་ཀྱི་མི་གསུང་ཟིག་གི་ལ་ང་རང་ཚོ་འདི་ལ་ཆོས་ཟེར། ད་དགེ་འདུན་ཟེར་རྒྱུ་དེ་ཅི་ལ་ཟེར་རེད་ཟེར་ན། དེ་ནས་སངས་རྒྱས་ཀྱི་ཆོས་དེ་ཉམས་སུ་ལེན་ལེ་དོ་ནི་ཡང་མཐོན་པོ་ལས་ས་འཕགས་པའི་གི་དགེ་འདུན་ཟེར་ན་ནི་ད་སོ་སོའི་སྐྱེ་བོ་གི་ས་ལ་རིང་དུ་ཡང་འཕགས་ཚར་ལས་མ་འོངས་པ་ན་འཁོར་བ་ན་མི་རྩ་བ་ནས་འོང་མི་དགོས་མི་ཅིག་ཡོད་ལེ་རེད། འཕགས་པ་ཟེར་གྱི། དེ་སོགས་ལ་དགེ་འདུན་དཀོན་མཆོག་ཟེར་ལེ་རེད། ད་ངེད་རིགས་ནང་ལའང་ཧ་ལམ་དགེ་འདུན་གྱི་གྲས་འདྲ་རེད། ཆོས་སྒྲུབ་མི་ཚང་མ་དགེ་འདུན་རེད་མདོར་ན། ད་ཁྱེད་རྣམས་ཧ་ལམ་ཤེས་ཨེ་ཐི། སངས་རྒྱས་ཟེར་གྱི་དེ་ནི་སྤྱན་ཀུན་གཟིགས་ཡོན་ཏན་ཀུན་ལྡན། དེ་ནས་ཆོས་བསྟན་ན་ནོར་འཁྲུལ་རྩ་བ་ནས་མེད་མི་རྒྱལ་བ་ཤཱཀྱ་ཐུབ་པ་ལྟ་བུ་དེ། ཆོས་ཟེར་གྱི་དེ་ནི་དེ་བཞིན་མི་གསུང་ཟིག་གི་སྤང་བླང་དེ། དགེ་འདུན་ཟེར་གྱི་ནི་དེ་ཉམས་སུ་ལེན་འདོད་མི་གི་གང་ཟག་ཁྱད་པར་ཅན་དེ་སོགས་ལ་དགེ་འདུན། ད་དུས་རྒྱུན་ཡིན་ན་ངེད་རིགས་ནང་གི་སངས་རྒྱས་ཟེར་དུས་སྐུ་གཟུགས་དེ་སོགས་ལ་རེད་གསུངས་རེད་ལ་དེ། དེ་སོགས་ལ་དད་པ་བྱེད་དུས་སངས་རྒྱས་རེད་དྲན་གྱི་རེད། དེ་ཡིན་རྒྱུ་ངོ་མ་སངས་རྒྱས་རེད་ཡོད་མ་རེད་ལ་མེད། ནོར་འཁྲུལ་ཆེན་པོ་ཁོ་བརྗོད་རོགས་དགོས་ངེད་རིགས་ཚོ། མེད། དེ་ནས་སངས་རྒྱས་ཡིན་ངེད་རིགས་ནང་གྲོགས་ཨུ་ཐུག་གི་སོང་སོང་འདྲ་སོང་ན་མི་ཤེས་ཚོ་རེད་ཤེས། སངས་རྒྱས་ཡིན་ན་སྒུག་རྒྱག་དགོས་ཀྱི་ང་རྒྱུན་དུ་ཆོག་ཏུ་ལས་སོང་ན་མི་ཤེས། དེ་དེ་སངས་རྒྱས་ཀྱི་སྐུ་གཟུགས་རེད། མཇལ་དུས་སངས་རྒྱས་དངོས་ཡིན་དྲན་མཆོད་པ་ལ་སོགས་པ་འབུལ་དུས་བཟོ་གི་ལེ། རང་རང་སོ་སོ་གི་མཆོད་ཁང་ནང་རེད། ཇོ་བོ་ཡིད་བཞིན་ནོར་བུ་ལྟ་བུ་དེ་ཚོ་མཇལ་དུས་སངས་རྒྱས་ངོ་མ་ཡིན་དེའོ་ཤ་གནད་ཐམས་ཅད་འདུས་པའི་ངོ་བོ་ཡིན་དྲན་མཇལ་གི་ལེ་རེད། ཡིན་རྒྱུ་ལ་འོང་སངས་རྒྱས་ངོ་མ་དེ་དེ་རེད་མིན་གི་ལ་སྐུ་འདྲ་རེད་ད་རེད་ལ་དེ་ལྟ་དུ་ཡིན་ལ་བཟུང་ད་ཁྱེད་རྣམ་པ་རྣམས་དཀོན་མཆོག་གསུམ་ཧ་ལམ་ངོས་ཟིན་ཡིན་ཏེ། སངས་རྒྱས་ཟེར་གྱི་དེ་སངས་རྒྱས་ཞེས་གསུངས་ཟིན་དེ་རེད་ཆོས། དེ་ནས་ཆོས་སྒྲུབ་འདུན་མི་འཕགས་པའི་ཚོགས་སུ་སྐྱེ་བའི་ས་ལ་འཕགས་ཚར་ཟིན་དེ་ཚོ་ལ་དགེ་འདུན། འོ་ཡ་ད་དེ་གསུངས་ལེ་ངེད་རིགས་གསུངས་ཤིག་ཚོགས་ཤིག་སྐྱབས་སུ་སོང་དང་སྐྱབས་སུ་འགྲོ་ས་དེ་ནོར་ཡོད་མ་རེད། དེ་ནས་ངེད་རིགས་ནང་གི་སྨན་ཁང་ནང་ལ་བསྟན་དུས་མོ་ཅི་བརྗེད་དུ། སྐད་ཆ་ཅི་དྲིས་དུ་དེ་འདྲ་སྨན་པ་ཡིན་ཡིན་འགྲོ་ལྟ་ཤེས་འགྲོ་སུ་ཕན་ཡོད་འགྲོ་སུ་གནོད་ཡོད་འགྲོ་མྱི་དུ་གྲོགས་ཤེས་ཉེ་ཡོད་འགྲོ་སྨན་ཅི་འདྲ་བཟོ་འགྲོ་ཟེར། ད་དེ་ཡིད་ཆེས་རེད་མོ་དེ་ཙིག་ཙིག་ཅི་བྱེད་དུ་དེ་ཉེན་ཁ་དྲང་མོ་ཅི་ཡོད་མ་རེད། དེ་ཤེས་མ་ཕན་ལེ་ཡིན་ན། ཚེ་འདི་ལ་ནད་མི་འགྲོ་རེ་ཅི་ཙིག་རེད། ཕན་ན་ཚེ་འདི་གི་ནད་གྲོགས་ཟེར་རེ་མེད་ཤི་རེ་ཚ་ཆེ་བོ་རེད་མ། ད་ང་ཚོ་གི་སྐྱབས་སུ་འགྲོ་ས་དེ། ཚེ་རབས་གཏན་གྱི་སྐྱབས་གནས། དེ་ནི་དེ་རེད་དེ་ལ་རེད། གཅིག་ནོར་སོང་ལེ་ན་དེའི་སྡུག་ཚད་སྣེ་གཅིག་ནོར་རྒྱུ་ཡོད་མ་རེད། དེ་སྔོན་མ་ཏིག་ཙེ་ཏིག་ཙེ་ནོར་དེ་ཟེར་ངེད་རིགས་ནོར་ཚང་མ་ནོར་འདྲ་དེ་ཟེར། ད་ནོར་ཉིན་ལས་མ་རེད། སྐྱབས་སུ་འགྲོ་ས་གི་ངོ་མ་གཙོ་བོའི་གཙོ་བོ་དེ་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་དེ་ནི་ངས་བཟུང་དྲན་གི་ལེ་རེད། ད་ཡུལ་མཆོག་ཏུ་གྱུར་པ་དེ་རེད། དུས་ལ་ཁྱད་པར་ཅི་ཡོད་ལེ་རེད། ད་ངེད་རིགས་ནང་གི་སྐྱབས་འགྲོ་ཨང་དང་པོ་དེ་བཟོ་གི་ལེ་རེད། ད་ང་ཚོའི་མི་བཟོ་སུ་གི་བཟོ་ཟེར་མི་འདྲ་རེད། ད་དུས་ཚོད་ཡོལ་བ་མ་དེ་བཟོ་གི་ལེ་རེད། ངེད་རིགས་ནང་དུས་ཚོད་དུས་རྒྱུན་ཏིག་ཙེ་ཆུང་དེ་ལེ་རེད། ཅི་རེད་དགོས་ཚོད་ཚོང་མི་ཕོད་དུ་ཚོང་མ་ཕོད་པ་སྐྱབས་འགྲོ་འདི་ཚོང་ཕོད་ཚར་རེ་སྐྱབས་འགྲོ་ལ་ཡིན་འགྲོ་རེད། དེ་ནས་མཚན་ཤེས་ག་དོག་འདྲེ་འདྲ་ཡོད་རེད་འདྲ་ཟེར་ས་འགྲོ་དུས་ད་ནས་སྐྱབས་འགྲོ་འདི་སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་བ་རྩེ་གཅིག་ཏུ་དེ་མྱི་འདྲ་ལས་དུ་ཐུག་དེ་ནས་ཁང་པ་ནང་རེ་རྩེ་ཟེར་ན་སེམས་ཚ་དེ་ལས་དེ་ནས་སྐྱབས་འགྲོ་ཡིན་འགྲོ་རེད་ལ། དེ་ནས་སྤུ་གུ་ནང་ཡིག་ཚད་འདྲ་ལས་གི་ན་ཡིག་ཚད་གཏོང་མ་ས་པ་ཚོ་བཟའ་ཚང་གོ་སྐྱབས་འགྲོ་བྱེད་གསོལ་བ་འདེབས། ཡིག་ཚད་གཏོང་ཚར་རེ་ལེན་ན་དེ་རེ་མ་ལེན་ན་དེ་རེ་དེ་དུས་ཚོད་ཐུང་ཐུང་གྲོང་རེ་ལེན་གི་ལ་ངེད་རིགས་ནང་དེ་བྱེད་ཉན་ལས་མ་ད་རྗེས་མ། དེ་ནས་འཇིག་རྟེན་པ་འདི་སོགས་ཐམས་ཅད་ཤེས་ང་ཚོ་གི་ཤི་མ་སུ་བག་ཆགས་སུ་འགྲོ་དེ་ཚེ་ཡར་ལ་སོང་ནོ་གཏོང་ཤེས་ཟེར་མ་དེའུ་དུས་ཚོད་ཐུང་ཤེས་རེད། དེ་བྱེད་ཉེས་སི་མེད་གི་ལ། ཉན་ཐོས་དང་རང་སངས་རྒྱས་དེ་སོགས་ཤེས་ཉན་ཐོས་དང་རང་རྒྱལ་གྱི་གོ་འཕང་མ་ཐོབ་པ་སོང་ཟེར་རེད། དེའུ་ཐུང་ཤེས་རེད། ངེད་རིགས་ནང་གི་བཟོ་ཡིན་མ། ད་དུས་ཚོད་ཅི་བཟོ་གི་རེད་ཟེར་ན་ངས་ཉི་མ་དེ་རིང་ནས་འགོ་བཙུགས་ལས་སངས་མ་རྒྱས་བར་དུ་ལས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ལེ་ཡིན་གསུང་གི་ལེ་རེད་དོ། དེ་ནས་དུས་ཚོད་མཆོག་ཏུ་གྱུར་པ་དེ་རེད་ད་ལེ། ངེད་རིགས་ནང་གི་སྨན་ཟ་དུས་ཅི་གསུང་རོགས། ཉི་མ་10་ཟ་དེ་ནི་དྲག་ན་དེ་ཡིན་མི་དྲག་ན་དེ་ཡིན་ཕན་གོ་ཡི་དྲན་མ་ལེ། ནད་མ་དྲག་བར་དུ་ཟ་དགོས་ལེ་རེད། ནད་དྲག་ཚར་དུས་ཟ་བ་ཅི་དགོས་མ་རེད། དེ་ཟ་བ་ཟ་མ་རེད། ནད་མ་དྲག་ན་ལོ་རེ་ཟེར་ས་ཅི་ཡོད་མ་རེད་ལ་ངས་ཁྲིད་ནོ། ལོ་གཅིག་ཟོས་དགོས་ས་རེད་ས་ཡི་ཟེར་ས་ཅི་ཡོད་མ་རེད། དཔེ་དེ་བཞིན་དུ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དུས། དེ་ནས་ང་རང་ཚོ་གི་གོང་མ་ཁ་ཤས་དང་ལོ་ཁ་ཤས་མི་ཚེ་ཁ་ཤས་ཀྱི་ཆོག་མ་རེད། སངས་རྒྱས་ཚར་དུས་དེ་སྐྱབས་འདུག་མི་འདུག་སྐྱབས་འདུག་ས་ཟེར་གནས་ཅི་ཡོད་མ། ནད་དྲག་ཚར་དུས་སྨན་པ་དགོས་པ་ཡོད་མ་རེད། དུས་དེ་སྐྱབས་གནས་དཀོན་མཆོག་གསུམ་ང་རའི་སངས་རྒྱས་རེད་ཚར་དུས་དེ་སངས་རྒྱས་ལ་སྐྱབས་སུ་འགྲོ་གི་མ་རེད། སངས་མ་རྒྱས་ཀྱི་བར་དུ་ལ་ངས་སྐྱབས་སུ་འགྲོ་ལེ་ཡིན་བསམ་ལེ་དེ་བཟང་གི་རེད། དཔེར་ན་དུས་རྒྱུན་གྱི་རིང་ནང་སྐྱབས་འགྲོ་འདོན་ཤེས་མི་ནང་དུས་དེ་ཡོད་ལེ་རེད། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཟེར་གི་རེད། བྱང་ཆུབ་སྙིང་པོ་ལ་མཆིས་ཟེར་གྱི་ཚུལ་སངས་མ་རྒྱས་ཀྱི་བར་དུ་ཟེར་དེ་སེམས་ལ་བཟུང་། འོ་ཡ། ད་དུས་ཚོད་འོང་ཨང་དང་པོ་དེ་འཕོ་བ་ཚར་ལེ་རེད། ད་ཆེད་དུ་བྱ་བ་ཅིག་དགོས་ལེ་རེད། སྐྱབས་སུ་འགྲོ་དུས། འཇིག་རྟེན་པ་དེ་ཚོ་གི་རང་གི་འདོད་པ་ཅི་ཡོད་ན་དེ་འགྲུབ་པའི་ཆེད་དུ་སྐྱབས་སུ་འགྲོ་ལེ་རེད། ཉན་ཐོས་དང་རང་སངས་རྒྱས་དེ་ཚོ་གིས་ཉན་ཐོས་དང་རང་རྒྱལ་གྱི་གོ་འཕང་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་ལེ་རེད། ངེད་རིགས་ནང་གི་སྐྱབས་སུ་ཅི་ལ་འགྲོ་གི་རེད་ཟེར་ན་སངས་རྒྱས་པའི་ཆེད་དུ་སྐྱབས་སུ་འགྲོ་གི་ལེ་རེད། ད་དེ་ཅིག་དང་དེ་ནས་ཁྱོད་ཀྱི་སྐྱབས་འགྲོ་ཨང་དང་པོ་དེ་རེད་ཚར་ལེ་རེད། ཡ། ཨང་དང་པོ་དེ་རེད་རེད། དེ་ག་འདྲའི་ནང་ཡིན་དེ་ཡིན་སོང་ན་ཤེས་མ་ལ། དེ་འདྲ་ཡིན་དུས་དེ་ནས་རྒྱུ་དེ་སྙིང་རྗེ། ད་རེས་མ་གཞི་ཨ། ཡུལ་དེ་སྐྱབས་གནས་དཀོན་མཆོག་གསུམ། དུས་ཚོད་དེ་སངས་མ་རྒྱས་ཀྱི་བར་དུ། ཆེད་དུ་བྱ་བ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་པའི་གི་ཆེད་དུ། འོ་ཡ། ད་ཡིན་སྐྱབས་འགྲོ་ཡོང་བ་མ་དེ་ཤེས་དེ་དྲན་ཨེ་ཞིག་འོ་ཡ། དེ་འདྲ་བཟོ་གི་རེད། ད་ངེད་རིགས་ཚོ་གཉིས་དྲང་མོ་ཡོད་རེད་གོ་ཁོ་ཡོད་མ་ལས། དེ་ད་གཉིས་དུ་གཉིས་ཀྱི་ལྟ་གི་ཚོང་ནང་ཕ་ལྟ་ཚུ་ལྟ་ཅི་དང་། གཉིས་བསྡད་ཟིན་ན་ཡག་ལ་ལ་འདྲ་མཁན་གོ། ང་གཉིས་མེད་ནོ་གཉིས་བསྡད་ཟིན་ན་ཡག་འདྲ་ཆེ་འདུག་སུ་ཡག་འདྲ་དེ་གཉིས་ཀྱི་རུ་ད་དེ་རིང་། དེ་ཆེ་ནོ་ལྟོས་ཨ་གཉིས་ཚ་རེ་སུ་ཡག་འདུག་དེ་དེ་འདྲ་འདྲ་རེད་དེ་ལ་རེད། དེ་ནི་དེ་ཡིན་དུས། འོ་ཡ། ད་སྐྱབས་སུ་འགྲོ་སྲིད་གི་ཡོད་ཨ་ན་མ་ན། ད་སུ་གཉིས་ཡིན་ན་དེ་ལ་སོང་བས་ལྟོས་ཨ། ཤེས་ཡོད་གྲོགས་ཡོད་རུང་ལག་པ་དུ་ཁྱེད་གཉིས་གཉིས་རེད་ན་ཁྱེད་ཡང་ཡང་རེད་ན་ཤེས་མ་ལ་དེ་འདྲ་འདྲ་རེད་དེ་ལ་རེད། འོ་ཡ། དེ་ནས་སྐྱབས་སུ་འགྲོ་དུས། ད་སྐྱབས་འགྲོ་དེ་བླ་ན་མེད་པ་དེ་རེད་དེ་ལ་རེད། དེ་ནས་སྐྱབས་སུ་འགྲོ་ལུགས་དེ་ཤེས་གི་ལ་རེད། ད་ངས་རིག་ནོ་བྱུང་། སྐྱབས་སུ་འགྲོ་ལུགས་ཤེས་གི་རེད། སྨན་པ་ལ་བསྟེན་ལུགས་ཤེས་གི་ལ་རེད་ལ། སྨན་པའི་ཁ་ལ་ཉན། སྨན་ཟ་ན་དེ་ནད་དྲག་རེད་ལ། འོ་སྐྱབས་གནས་དཀོན་མཆོག་གསུམ་མཁྱེན་ཟེར་གསོལ་བ་ཅོ་ཅོ་ད་དེ་ན་སྐྱབས་འགྲོ་རྒྱུ་ཡོད་མ་རེད། སྐྱབས་ལུགས་འདྲ་དེ་ཤེས་གི་ལ་རེད། སངས་རྒྱས་ཤིག་ཅི་འདྲ་སྐྱབས་ཕེབས་བྱ་གི་ཚུལ་ཅི་འདྲ་ཞིག་སྐྱབས་སུ་ཡོད། ཆོས་ལ་སྐྱབས་སུ་ཕེབས་འགྲོ་དུས་ཅི་འདྲ་འགྲོ་དགོས། ཚུལ་སྐྱབས་ལུགས་ཅི་འདྲ་ཡིན། དགེ་འདུན་ལ་སྐྱབས་སུ་རང་ཞིག་ཅི་འདྲ་ཞིག་འགྲོ་དགོས། དགེ་འདུན་ཞིག་སྐྱབས་ལུགས་ཅི་འདྲ་ཤེས་གི་ལ་རེད། སྐྱབས་གནས་དཀོན་མཆོག་གསུམ་མཁྱེན་ཤོག་ཟེར་བཅོས་ཏེ་བསྡད་བསྡད་ན་སྐྱབས་འགྲོ་རྒྱུ་ཡོད་མ་རེད། དཔེར་ན་ངེད་རིགས་ནང་ཕོ་བ་ལྟོགས་བསྡད་ལ་ཡིན་ན་ཟ་མ་རྒྱག་ཅིག་ཟ་གོ་ཟེར་བསྡད་བསྡད་ན་ཕོ་བ་རྒྱག་རྒྱུ་མེད་གི་ལ། ཟ་མ་ཟ་གི་འདུག་ལ། འོ་ཡ། ནོར་བག་ལ་ཡིན་ན། ཕུ་ཁུང་འདི་ཕེབས་ན་ཁ་གདོང་ལ་ཕུ་ཁུང་ལ་ཁ་གཏད། ང་ནོར་ཤིག་མ་བརྡུང་ཕུ་ཁུང་ཟེར་འབོད་བསྡད་ན་དེ་བརྡུང་མི་བརྡུང་ལ་རེད་མི་འགྲོ་འདུག་ལ། སྐྱབས་གནས་དཀོན་མཆོག་གསུམ་ལ་དེ་ང་ཚོ་གི་སྐྱབས་འགྲོ་དེ་སྐྱབས་གནས་དཀོན་མཆོག་གསུམ་མཁྱེན་ཟེར་ལག་ལེན་ནི་སྣེ་གཅིག་མ་བསྟན་ལ་ཡིན་ན་དེ་སྐྱབས་རྒྱུ་ཡོད་མ་རེད། དེ་ངེད་རིགས་ནང་དེ་སྔས་སྐྱབས་མེད་གི་ལ། སྐྱབས་སུ་འགྲོ་མང་པོ་འདོན་དེ་ཟེར་ལ། འབུམ་ཐེར་མང་པོ་འདོན་ཟེར་ཏེ་འདོན་ལུགས་དེ་ཚད་མ་ཤེས་ཟེར། དེ་ཚོ་འཕྲོ་བརླག་རེད་མ་རེད། དགོངས་ཚོ་རེད། ད་འཕྲོ་བརླག་རེད་སུ་སུ་ཟེར་ཡོད་འདུག་དེ་འདྲ་འཕྲོ་བརླག་རྩ་ནས་རེད་མ་རེད། དེ་སྣེ་གཅིག་མི་ཤེས་མི་རླུང་འདྲ་ལས་འདུག་རླུང་རྟ་དེ་ཚོ་རླུང་ཞིག་ལྡན་དུས་དེའི་སྒྲ་དེ་གོ་འགྲོ་དུས་དེ་ནི་ཕན་ཐོགས་ཡོད་ལེ་རེད་ཟེར་ར། རླུང་རྟ་ཡིན་ན་ངེད་རིགས་ནང་དེའི་རྩ་གྲོགས་ས་ཨང་ཀི་དགོས་དུས་ཕན་ཡ་དོ་ཆེན་པོ་རེད་དེ། ཕན་ཡ་ཨང་དང་པོ་དེ་བྱེད་བ་ཡོད་མ་རེད་ད། མེད་ཚེ་ཕན་ཐོགས་ཡོད་ལེ་རེད། སྣེ་གཅིག་མི་ཤེས་ལ་བླ་མ་ལ་སྐྱབས་སུ་མཆིའོ་མཛད་ན་ཕན་ཐོགས་ཡོད་ལེ་རེད། ཚིག་གཅིག་མཛད་ན་ཕན་ཐོགས་ཡོད་ལེ་རེད། དེ་མི་དགོས་རྒྱུ་དང་སྤྲོ་ལོང་ཁོ་ནས་ངོ་དམར་པོ་རེད་འདུག་ཡིག་གི་སྒང་ལ་སངས་རྒྱས་ཀྱི་སྐུ་གཟུགས་ལ་ཡ་རང་ཞིག་ལྟ་ཙམ་བྱས་ན་དེ་ལ་བསོད་ནམས་དཔག་ཏུ་མེད་པ་བསགས་འགྲོ་ལེ་རེད་གསུངས་ལེ་རེད། དེ་ཚོ་ཕན་ཡ་ཡོད་ཡོད་ལེ་རེད་དེ། ནོར་འཁྲུལ་རེད་ཅི་ཟེར་གི་རེད། ཆེན་པོ་མ་དེ་ཡོད་མ་རེད། མེད་ཚོ་རེ་སོང་རེད་ཟེར་ས་རེད། ད་ཆོས་བཤད་བྱས་དེ་འདི་འདྲ་རྩ་ཆེན་པོ་ཞིག་བཤད་རེད། ད་དེ་སྔས་དེ་འདྲ་དཀའ་ལས་ཀྱི་རེད་ཟེར། འཕྲོ་བརླག་གི་རེད་ཟེར་སོང་རེད། དེ་སྔས་དེ་ཚོ་ཕན་ཐོགས་ཡོད་ལེ་རེད། དཀའ་ལས་ནོར་འཁྲུལ་ཆེན་པོ་རེད་ཡོད་མ་རེད། དེ་ད་ཡེ་རེད་དེ་འདྲ་བྱེད་འདུག་ཉན་མ་རེད་འོང་། ཆོས་ཞུ་ཚར་རེད་ལ། ཆོས་ཞུས་ནའང་དེ་འདྲ་འདྲ་མ་ཞུས་ནའང་དེ་འདྲ་འདྲ་བྱེད་ཉན་ལེ་མ་རེད། དེ་སྐྱབས་སུ་འགྲོ་ལུགས་བཞི་སྤྱོད་གཏོང་དགོས་ལེ་རེད་གོ། བླ་མ་རྡོ་རྗེ་འཆང་གསུངས་ལེ་རེད། བོང་བུ་གི་རྣ་ཅོག་ན་ཐོག་ན་གསེར་བླུགས་ན་ཁྲོ་ཁྲོ་ཁྲོ་ཟེར་རེད་གསུངས་ལེ་རེད། ས་ཀྱི་བླུགས་ན་ཁྲོ་ཁྲོ་ཁྲོ་ཟེར་རེད་ཟེར་ལེ་རེད། དེའི་བཟོ་ལྟ་འདྲ། སྐྱབས་འགྲོ་འདོན་ལུགས་ཤེས་དུས་དེ་འདྲ་དེ་འདྲ། མི་ཤེས་དུས་དེ་འདྲ་དེ་འདྲ་བྱས་ན་དེ་ཕན་ཐོགས་ཡོད་མ་རེད། ད་གསེར་བླུགས་ཚར་རེད་ལ་གསེར་ཞིག་གོ་ཆོད་གི་ལེ་རེད། འོ་ཡ། དེ་ནས་ང་ཚོ་ཞིག་ད་སྐྱབས་སུ་འགྲོ་ས་དེ་ཅི་འདྲ་ཡི་ཤེས་དེ་ལ། ད་སངས་རྒྱས་ལ་སྐྱབས་སུ་འགྲོ་དེ་ལས་སོང་གི་ལ་སྐྱབས་སུ་འགྲོ་གི་ལེ་རེད་གོ། དད་པ་གེ་རུ་ཞིག་ཕན་མ་རེད། སངས་རྒྱས་ཀྱི་ ང་ལ་ཆོས་བསྟན་མི་མང་པོ་གི་ལས་ད་དེ་རིང་ཁ་སང་ཡིན་ན་བསྟན་པ་འདྲ་མི་འདྲ་བསྟན་པ་གསར་པ་ཁ་ཤས་ཁ་ཤས་རེ་ཡོད་སྲོལ་རེད། དེའི་ཚེ་དཔེ་ཆ་འདྲ་ཤེས་ཁ་བདེ་མོ་འདྲ་རེ་གཙང་འདྲ་ཕོག་དེ་བསྟན་པ་རེད་ལོ་ཞེས་མང་པོ་དྲང་མོ་ཕོག་ཁྱེད་ལ་ལ་རེད་འདི་སྲོལ་རེད། དེ་ངའི་རིགས་ནང་དེ་འདྲ་དང་འཕྲད་ཡོད་ན་ཤེས་ནི་མ་རེད་ལ་དེ་ཚོ་དྲང་མོ་འཕྲད་ཀྱི་ཉན་གྱི་མ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་བ་དེ་ཡིན། ད་ཅི་གསུང་གི་ན་ང་ཡི་གི་ལུང་བསྟན་མི་དེ་ཡིན་དྲན་གི་རེད། ད་ངའི་རིགས་ཚོ་སྐྱབས་འགྲོ་ལས་དཔེ་གྱི་ལེན་གྱི་འདྲ་ཡང་མོ་ཤེས་ལེ་རེད། འདྲ་རེད་ད་ལས་རོ་གི་དང་པོ་དུས་ད་ས་ཆ་རྒྱུས་མེད་ཀྱི་ལ་འགྲོ་གི་ལས་སོ་འདྲ་རེད། ལམ་ལས་མི་ཅིག་ཡིན་དགོས་རེད་ལ་དེ་དུས་ལམ་ཁ་ཅིག་ཡིན་དགོས་ལེ་རེད། ལམ་ན་འགྲོ་རོགས་ཅིག་ཏུ་གསུངས་ཡོད་ན་དེ་ས་ཆ་ག་ན་འགྲོ་གི་ན་རྩེ་ལེ་རེད་ལ། འོ་ཡ་ད་ང་ཚོ་ག་ན་འགྲོ་གི་རེད། སངས་རྒྱས་ཀྱི་ས་ལ་འགྲོ་གི་རེད། སངས་རྒྱས་ས་ལ་ཡར་འགྲོ་ས་གི་ལམ་འགག་འདྲ་དེ་ལས་འགྲོ་མི་སུ་རེད། སངས་རྒྱས་རེད། དེ་ལས་བསྟན་པ་ཟེར་ལེ་རེད། ད་ཆོས་བསྟན་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུང་གི་ན་ངས་དེ་སྒྲུབ་གོ། བསྟན་པ་ངོ་མ་དེ་སངས་རྒྱས་བཅོམ་ལྡན་འདས་ལས་ད་རྒྱལ་བ་ཤཱཀྱ་ཐུབ་པ་ལྟ་བུ་དེ་ལས་དེ་ངས་ཁོང་གིས་ཅི་གསུང་གི་ན་ད་དེ་སྒྲུབ་གི་ཟེར་གི་དེ་བློ་ཐག་རྦད་ཀྱིས་བཅད་གི་ལེ་རེད་དོ། སྐྱབས་སུ་འགྲོ་ཟེར་དེ་དོན་དུས་རེད་ཟེར། དེ་དཔེར་ན་ནང་བར་ན་ཕུ་གུ་ནང་ཏིས་ཁ་འཛུལ་ཟིག་ལེན་ན་དེ་ནས་ཕུ་གུ་གི་སྐྱབས་འགྲོ་རེད་ལེ། ད་ངའི་རིགས་ནང་གི་སངས་རྒྱས་ལ་སྐྱབས་སུ་འགྲོ་དུས་ཅི་བྱེད་གི་རེད་ཟེར་ན་སངས་རྒྱས་ལ་ཡིད་ཆེས་བྱེད་ལེ། སངས་རྒྱས་ཟིག་གི་གསུང་ཟིག་གི་ཆོས་དེ་ངས་སྒྲུབ། བསྟན་པ་དེ་ང་ཡི་གི་ལམ་བཟོ་འགྲོ་མི་ལྟ་བུ་ཐར་པ་གི་ལམ་བསྟན་མི་དེ་བསྟན་པ་དེ་སངས་རྒྱས་ཡིན་དེ་སེམས་ནང་འཛིན་གི་རེད། དེ་གཅིག་རེད། འོ་ཡ། ལམ་འགག་ནང་འདི་རེ་རེ་གཅིག་ངའི་རིགས་ནང་ས་ཆ་གི་མདོ་ནས་གསུངས་ན་འགྲོ་གི་ལེ་རེད་ལེ། ང་ཚོ་འཁོར་བ་ནས་སངས་རྒྱས་ས་ལ་ཡར་འགྲོ་ས་གི་ལམ་འགག་འདྲ་དེ་ཆོས་འདི་རེད། སངས་རྒྱས་ཀྱིས་གསུངས་ཟིན་ཏེ། ཆོས་དེ་སྒྲུབ་གི་ལེ་རེད་དོ། དེ་འཁོར་བ་ལ་ཐར་རྒྱུ་རེད་མེད། སྐྱབས་གནས་དཀོན་མཆོག་གསུམ་མཁྱེན་ཟེར་སྡུག་སྡུག་པ་འདྲ་ཇུས་སྡོད་སྡོད་དོ། དེ་འཁོར་བ་ལ་ཐར་རྒྱུ་ཡོད་མ་རེད། དེ་དཔེར་ན་ངའི་རིགས་ནང་གི་སྨན་ཟ་གི་རེད། སྨན་པ་ལ་བསྟེན་ཏེ་སྨན་པས་སྨན་བྱིན་ཡོད་དོ་ལེ། སྨན་ཟ་གི་རེད་མེད། སྨན་པ་ཁྱོད་དགའ་ཙམ་མེད་ཡག་ཙམ་མེད་ཟེར་སྨན་ཁ་སྐོམ་མ་ཟོས་དོ་དྲག་རྒྱུ་མེད་གི་ལེ། ད་སངས་རྒྱས་ལ་ནོར་འཁྲུལ་མེད་ཟེར་སངས་རྒྱས་མཁྱེན་དེ་ཆོས་རྩ་བ་ནས་མ་སྒྲུབ་དོ་དེ་དྲག་རྒྱུ་འཁོར་བའི་གི་སྡུག་བསྔལ་འདི་ལས་ཐར་རྒྱུ་ཡོད་མ་རེད། ད་ལམ་ངོ་མ་འདྲ་དེ་ཆོས་སྒྲུབ་གི་ཟེར་གི་ལེ། ད་ཆོས་ཀྱི་བཤད་ལུགས་དེ་རེད། དགེ་འདུན་གྱིས་ཅི་འདྲ་ཞིག་སྐྱབས་ཕུལ་བྱ་གི་རེད་ཟེར་ན། ད་ཆོས་ཉམས་སུ་ལེན་ནི་མི་དེ་ཚོ་དང་ལུས་པོ་གི་ལས་ལུགས་འདྲ་འདྲ་ཞིག་ཁ་སྐད་ཆ་བཤད་ལུགས་འདྲ་མོ་ཟེར། སེམས་ཀྱི་བསམ་མནོ་གཏོང་ལུགས་འདྲ་པོ་བཟོ། རང་གི་དྲིན་ཆེན་རྩ་བའི་བླ་མ་དང་དེ་ཚོ་ལ། ད་དགེ་འདུན་ལ་སྐྱབས་སུ་འགྲོ་ལུགས་དེ་འདྲ་རེད་ད་ལེ་རེད། དེ་ནི་སྨན་པ་ཞིག་ཁྱོད་ཟ་མ་འདི་ཟོ་འདི་མ་ཟོ་ཟེར་ན་དེ་ཟོ་གི་རེད་ལ་ངའི་རིགས་ནང་གི། མེ་འོང་སྨན་ཟོས་བསྡད་ནའང་སྨན་པས་བཅུད་ཟེར་ཟེར་དེ་མ་བྱེད་མི་བྱེད་ཟེར་དེ་བཅུད་ཟེར་ཉིན་དང་བཅུད་དང་སྨན་གྱིས་མི་ཕན་མི་གནོད་ལེ་རེད་ལ། དེ་བཞིན་དུ་ལས་དེ་ནི་དགེ་འདུན་གྱི་ཟླ་གྲོགས་འཛིན་གྱི་རེད། ད་བཤད་ལུགས་དེ་འདྲ་རེད། སངས་རྒྱས་ཀྱིས་ཅི་འདྲ་བྱའོ་ཟེར་གི་དགོངས་ཀྱི་རེད་ནོ། ཆོས་བསྟན་ལས་བྱ་གི་ཟེར་གི་ལ། ཆོས་ཀྱིས་ཅི་འདྲ་བྱའོ་ཟེར་གི་དགོངས། ཆོས་དེ་རང་གིས་ཉམས་སུ་ལེན་ན་ཆོས་ཀྱི་སྐྱབས་འགྲོ་ཟེར་གི་ལ། འོ་ཡ། དགེ་འདུན་གྱིས་ཅི་འདྲ་སྐྱབས་འགྲོ་ལེ། དགེ་འདུན་དེ་ཟླ་གྲོགས་འཛིན་ཟེར་ན་དགེ་འདུན་གྱི་གྲོགས་པོ་བྱེད་ལེ་དེ་འཁོར་བའི་སྡུག་བསྔལ་ལས་ཐར་འགྲོ་ཟེར་གི་ལ། འོ་ཡ། ངའི་རིགས་ནང་སྨན་པས་ཅི་འདྲ་བྱ་རུ་དགོས། སྨན་པས་སྨན་ལྟ། སྨན་བྱིན་ནས་བྱ་ལེ་དེ་ཡིད་ཆེས་ཡོད་རེད་ལ། སྨན་གྱིས་ཅི་འདྲ་ཞིག་ཕན་རུ་དགོས། སྨན་ཟ་དུས་ནད་དྲག་རེད་ལ། སྨན་གཡོག་གིས་ཅི་འདྲ་ཞིག་ཕན་རུ་དགོས། རོགས་པ་བྱེད་ལེ་གྲོགས་པོ་ཞིག་ཕན་འགྲོ་རེད་ལ་ནད་དྲག་འགྲོ་རེད་ལ། ང་ཚོ་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་ཐར་དུས་ཅི་འདྲ་བཟོ་དགོས་ལེ། སངས་རྒྱས་ལ་ཡིད་ཆེས་བཟོ་ལེ་སངས་རྒྱས་ཀྱིས་གསུངས་ཟིན་ཆོས་དེ་ཉམས་སུ་ལེན་དྲན། སྨན་པ་ལ་ཡིད་ཆེས་ཤིག་སྨན་པས་ཤེས་ཟིན་སྨན་དེ་ཟ་དྲན་གི་རེད་མེད། སྨན་པ་ཡིད་ཆེས་མ་བྱས་ན་དེ་སྨན་བྱིན་ན་ཟ་མ་ལེ། འོ་ཡ། སྨན་ཟ་བ་བཞིན་དུ་ཆོས་སྒྲུབ། སྨན་གཡོག་ལ་བསྟེན་པ་བཞིན་དུ་དགེ་འདུན་ལ་ཟླ་རོགས་བྱས་ན་དེ་འཁོར་བ་ལས་ཐར་འགྲོ་རེད། དེ་ཟ་མ་ཟ་མ་ཟེར་འབོད་འདུག་ཅིག་ཕུ་ན་ཤོག་ཟ་མ་རྒྱག་ཅིག་ཟོས་དགོས་ན་ཕོ་བ་རྒྱག་ལེ་རེད་ལ། དེ་བཞིན་དུ་སྐྱབས་གནས་དཀོན་མཆོག་གསུམ་ལས་དེ་ནི་ཡིད་ཆེས་དེ་བཤད་དགོས་ལེ་རེད། ད་ཁྱེད་ནང་གི་སྐྱབས་སུ་འགྲོ་ཟེར་དེ་ལས་ཟེར་ལེ་རེད། འོ་ཡ། ད་ཉི་མ་དེ་རིང་ནས་བཟུང་སྟེ་ང་ལ་ཆོས་བསྟན་མི་གཞན་སུ་གཅིག་གང་འགྲོ་ལ་མི་དགོས། སངས་རྒྱས་བཅོམ་ལྡན་འདས་ལ་ང་ཞེས་དེ་ནི་ཅི་གསུང་གི་ན་དེ་སྒྲུབ་ལེ་ཡིན། ང་ཡི་གི་ཆོས་བསྟན་མཁན་གྱི་བསྟན་པ་དེ་སངས་རྒྱས་བཅོམ་ལྡན་འདས་ཡིན། དེ་དམ་བཅའ་བྱོས། དེ་སངས་རྒྱས་ལ་སྐྱབས་སུ་འགྲོ་བ་འགྲོ་ཚར་ལེ་རེད། ཉི་མ་དེ་རིང་ནས་བཟུང་སྟེ་དེ་རྗེས་སུ་ལག་ལེན་འོ་དེ་བསྟར་གི་རེད། འོ་ཡ། ཆོས་ལ་སྐྱབས་སུ་འགྲོ་དུས་ག་འདྲ་བཟོ་གི་རེད་ཟེར་ན། ཆོས་ཟེར་རྒྱུ་དེ་ལ་ནོར་འཁྲུལ་རྩ་བ་ནས་མི་འདུག་ང་ཡི་གི་སྒྲུབ་རྒྱུ་གི་སྙིང་པོ་འདྲ་དེ་དམ་པའི་གི་ཆོས་དེ་ཡིན་དྲན་ལེ་དོ་ནི། དེ་ནས་སེམས་ཅན་ལ་འཚེ་བ་གཏོང་ཞིང་ཕན་པ་སྒྲུབ་ལེ་དོ་ནི། སེམས་ནང་ལའང་དམ་བཅའ་དེ་བཟོ། ལག་ལེན་འོ་དེ་གཏུག་གི་རེད་དོ། དེ་ནི་ཆོས་ལ་སྐྱབས་འགྲོ་ལུགས་དེ་འདྲ་རེད། དགེ་འདུན་ལས་ད་ནོར་འཁྲུལ་རྩ་བ་ནས་མི་འདུག་འཕགས་པའི་གི་དགེ་འདུན་དེ་ཚོ་དང་ང་ཡི་གི་གྲོགས་པོ་ཉིད་དུ་བཟུང་གོ། དེ་གྲོགས་པོ་བཟུང་བཟུང་གི་ལེ་རེད། ལུས་ཀྱི་སྡིག་པ་སྤོང་། ངག་གི་སྡིག་པ་སྤོང་། ཡིད་ཀྱི་སྡིག་པ་སྤོང་ལ་དེ་ནི་འགྲོ་ཡིན་ན་སྐྱབས་འགྲོ་ཟེར། ད་སྐྱབས་འགྲོ་ཟེར་ཅི་འདྲ་ཡིན་ཟེར། དེ་ན་ཧ་ལམ་འདྲ་ཅིག་དེ་ཁྱེད་ནང་གི་ཤེས་ཨེ་ཐེ། སྐྱབས་འགྲོ་ཟེར་དེ་སྡུག་བསྔལ་ལ་མི་ལུས་ཤེས་མཛད་དེ་སྐྱབས་འགྲོ་ཟེར་ཟིན་གི་ལེ། འོ་ཡ། སྐྱབས་གནས་དཀོན་མཆོག་གསུམ་ལས། སྐྱབས་མ་སྐྱབས་རང་སྐྱབས་རེད། ངའི་རིགས་ནང་ཡག་ཅིག་ཅི་རུ་སྐྱབས་ནི་མ་རེད་དེ་ཨུ་ཐུག་ཚར་རེད། སྨན་པ་ལ་དགའ་ཅིག་ངའི་རིགས་ནང་སྐྱིད་སྤྲོ་སྟེར་ངེས་ཡིན་དུ་མ་རེད་ལ། དེ་ནས་ན་དུ་ཅི་བཞིན་དེ་བཞིན་མི་ཨུ་ཐུག་ངེས་ཡིན་གྱི་ཐུག་ན་ངེས་ཡིན། དེ་ནས་དགའ་ཅི་ཟེར་གི་རེད་ངོ་ངོས་དགའ་ཞིག་གི་ཐུག་ན་ངོས་དགའ་ཞིག་གཡོག་པོ་རྒྱུག་གི་ཐུག་ན་གཡོག་པོ་རྒྱུག་ལེ་རེད། དཔེ་དེ་གི་འདུག་ངའི་རིགས་ནང་དགའ་ཆེ་ཡོད་ཅེས་སྐྱབས་གནས་དཀོན་མཆོག་གསུམ་སྐྱབས་སུ་ཅི་འགྲོ་ནི་མ་རེད། ཨུ་ཐུག་ཚར་ལེ་རེད། ད་ང་ཚོ་ངོ་མ་ཨུ་ཐུག་ཚར་ལེ་རེད། དེ་ངས་ངོ་མ་ཤེས་ཟེར་རེད་མེད། དེ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་ཐར་ནི་ཐར་གི་ལེ་རེད། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་ཐར་གི་ལེ་ཡིན་ན། དེ་ནི་ང་རང་ཚོ་ལ་ནི་ནུས་པ་ཡོད་ལེ་མ་རེད། དེ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ་རང་འགྲོ་རེད་དང་གི་ལེ། དེ་ཧ་གོ་གི་ལེ་རེད། ད་ད་དུང་ཀྱང་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་མ་སོང་ན་མུ་མཐུད་ལས་དེ་ནི་ང་རང་ཚོ་འཁོར་བ་ལ་འཁྱམ་རྒྱུ་རེད། དེ་ནི་ཁྱེད་རྣམ་པ་རྣམས་ཀྱི་མཚན་ལ་བཟུང་། དེའོ་ད་ལྟ་དེ་ནི་ཁ་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་བཤད་ཡོད་ལེ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལྡན། མི་ལུས་ཐོབ། ཁྱེད་རྣམ་པ་རྣམས་ལ་ཏིས་ཏེ་ཏིས་ཏེ་ཆོས་སེམས་དང་ཤེས་རིག་གི་དུས་སྐབས་འདི་ལ་ཆོས་སྒྲུབ་རྒྱུ་དེ་མ་བྱུང་། དེ་ཆོས་ཐམས་ཅད་སྐྱབས་འགྲོ་གི་ཁོངས་སུ་ཉམས་ལེན་གྱི་ཁོངས་སུ་བསྡུ་འགྲོ་རེད་གསུང་རྒྱུ་དེ་དེ་རེད་དང་གི་ལེ། ཆོས་སྒྲུབ་ཚེ་ཆོས་ལ་སྐྱབས་སུ་འགྲོ་བ། སངས་རྒྱས་ལ་སྐྱབས་སུ་འགྲོ་བ། དགེ་འདུན་ལ་སྐྱབས་སུ་འགྲོ་བ་རེད་འགྲོ་གསུང་གི་ལེ། དགེ་བ་གཅིག་བསྒྲུབས་ནའང་སྐྱབས་སུ་འགྲོ་བ་རེད་ད་ལེ། སྡིག་པ་གཅིག་སྤོང་ནའང་སྐྱབས་སུ་འགྲོ་བ་རེད་ད་ལེ། ཆོས་སྒྲུབ་པ་རེད་ད་གི་དེ་དེ་རེད། ད་སྐྱབས་འགྲོ་ཧ་ལམ་ཤེས་ཨེ་ཐི། དཀོན་མཆོག་གསུམ་གསུང་ཡོད་ལེ། དེ་ལེ་གསུམ་གི་ལ་སངས་རྒྱས་ཆོས། དེ་གསུམ་ལ་དཀོན་མཆོག་གསུམ་ཟེར། དཀོན་ཟེར་གཅིག་མཆོག་ཟེར་གཅིག་དཀོན་པོ་རེད་ཟེར་དོན་དག་དཀོན་ཟེར་གྱི་དེ། དཀོན་པོ་རེད་གི་ཁྱེད་ནང་གི་གློག་བརྙན་ནང་གཅིག་དེ་དང་ཧ་ལམ་ཤེས་ཡོད་ལེ། སངས་རྒྱས་ཡོད་ས་གི་ཡུལ་ཀ་ཅི་སེང་གི། མེད་ས་གི་ཡུལ་ཀ་ཅི་སེང་གི། ཆོས་ཡོད་སའི་ཡུལ་ཅི་སེང་གི། མེད་ས་ཅི་སེང་གི། ཉིན་རེའི་ནང་ལ་ཡོད་ལི་མེད་ལི་ཅི་སེང་ཚེ་ཉིན་གོ་ཆོས་ཡོད་ལི་གི་དུས་ཀ་ལོས་དཀོན། དེ་མི་དཀོན་ཅི་དཀོན་ཟེར་མི་འདྲ་གི། དེ་སངས་རྒྱས་ཆོས་དང་དགེ་འདུན་གསུམ་པོ་དེ་དཀོན་པོ་གྲངས་རེད་གི་ལ། ག་ས་ག་ལ་མེད་གི་ལ། རླངས་འཁོར་འདྲ་ཡིན་ན་ག་ས་ག་ལ་ཡོད་ལི་རེད་ལ་དེ། མྱི་འདྲ་བོ་དེ་ཡི་མོ་ལ་རེད། འོ་ཡ། མཆོག་ཏུ་གྱུར་པ་རེད་ཟེར། ཉིན་རེའི་ནང་གི་གྲོགས་པོ་བཟང་ཤོས་དེ་སུ་ལ་བརྩི་ལེ་རོགས་དགོས། སུ་གཅིག་གིས་རོགས་པ་མ་འཐེན་ཟེར་གྱི་རོགས་པ་འཐེན་ན་དེ་ལ་གྲོགས་པོ་བཟང་ཤོས་བརྩི་ལེ་ཨེ་མི་རེད། སྡུག་བསྔལ་ག་དུས་མཐོང་བྱས་ན་དེ་དུས་བྱ་རོགས་བྱས་ན་གྲོགས་པོ་བཟང་ཤོས་བརྩི་ལེ་རེད་ལ། ང་ཕ་རྒན་ཤི་དུས་གྲོགས་པོ་དེ་ཤི་རོགས་བྱས་ཤག་དེ་ཡི་དགའ་རྒྱུ་མེད་སོང་སོང་འདྲ་དང་། ང་དངུལ་ཤུགས་ཤོར་འགྲོ་དུས་དངུལ་གྱི་ཤི་རོགས་བྱས་ངས་དེ་ཡི་དགའ་རྒྱུ་མེད་སོང་སོང་འདྲ་རེད་མེད། དགའ་དུས་ཡོད་དུས་རོགས་བྱེད་ནི་མི་དེ་ནང་གི་རིང་ལ་སྤྲང་དགའ་མ་ཨོ་ཐུག་དུས་རོགས་བྱེད་མི་དེ་ལས་དེ་ནི་མཆོག་ཏུ་གྱུར་པའོ་གྲོགས་པོ་བཟང་ཤོས་དེ་བརྩི་ལེ་རེད་ལ། ང་ཚོ་ལས་ཚེ་འདི་ལས་ཡིན་ན་ཕ་མ་ཤེའུ་ཤོ་ལེ་རེད། གཉེན་ཉེ་འབྲེལ་ཤེའུ་ཤོ་ལེ་རེད། རྒྱུ་དཔལ་འབྱོར་ཤེའུ་ཏིས་ཚད་ཏིས་ཚད་ཕན་ཐོགས་ཡོད་ལེ་རེད་དེ། གལ་ཆེ་ཤོས་དེ་ཚེ་ཕྱི་མའི་ཡུལ་ལ་འགྲོ་ལི་དང་ཤི་ཁ་དེ་རེད་དེ་ལེ་རེད། ཚེ་ཕྱི་མའི་ཡུལ་ལ་འགྲོ་ཡིན་ན་ཕ་མ་ཤེ་མི་ཤོ་མ་རེད་དེ་ནུས་པ་ཡོད་མ་རེད་ལ། འོ་ཡ་རྒྱུ་རྫས་ཤིག་མི་ཤོར་མ་རེད་དེ་དེ་ཅི་བཞིན་དེ་བཞིན་ཅི་ཡོད་ལེ་མ། བུ་རྒྱུད་ཤིག་དེ་རེད་གྲོགས་པོ་གྲོགས་མོ་ཤིག་ཅི་མེད་རེད་དེ། ད་ཕྱི་མའི་ཡུལ་ལ་དོན་ཁག་ཆེ་ཤོས་དེ་ལ་རོགས་བྱེད་མི་དཀོན་མཆོག་གསུམ་རེད་གི་ལ། ད་དེ་ཡི་མཆོག་ཚེ་སུ་ཡོད་བསམ་གི། དེའི་རྒྱུ་མཚན་གྱིས་དཀོན་པོ་ཟེར་དེ་རེད། མཆོག་ཏུ་གྱུར་པ་ཟེར་དེ་རེད། དེ་གདོང་མ་གསུམ་དེ་ནི་སངས་རྒྱས་ཆོས་དགེ་འདུན་གསུམ། ད་ཁྱེད་རྣམས་སྐྱབས་སུ་འགྲོ་ལུགས་ཤེས་ཨེ་ཐེ། དེ་རྣམ་པ་ཅན་དུ་སྒོམ་ན་ནི་སྐྱབས་འགྲོ་ང་ཚོ་གི་སྣང་སྲིད་ཁྲིད་འདུག་དུས་སྒོམ་རྒྱུ་ཡོད་ལ་དེ་འདྲའི་སྒོམ་ཆོག་ལ། དེ་དུས་རྒྱུན་ཁྱེད་རྣམས་ཁང་པ་ན་མེད་ན་ནི་སྐྱབས་གནས་དཀོན་མཆོག་གསུམ་དེ་མདུན་གྱི་ནམ་མཁའ་ལ་རེ་སྒུག་ཡོད་དྲན། བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་དེ་ནས་རང་གི་དྲིན་ཆེན་རྩ་བའི་བླ་མ་ཁྱེད་ཀྱིས་ང་ལ་ཆོས་བསྟན་རོགས་གྱིས་དྲན་དམ་བཅའ་བཟོ། ཅི་གསུངས་ཞུ་ན་དེ་སྒྲུབ་དགོས་དྲན། བླ་མ་ལ་སྐྱབས་སུ་འགྲོ་ལུགས་དེ་འདྲ་རེད། འོ་བླ་མ་ལ་སྐྱབས་སུ་འགྲོ་ལུགས་ཟེར་དུས་བླ་མ་དང་གྲོགས་པོ་བསྒྲིགས། དེ་ནས་བླ་མ་ཇ་ཁང་ནང་རེ་ཁྲིད་ལས་བླ་མ་ཁྱེད་ཤོག་ཟེར་དེ་ལས་ཅི་ཤོག་ཐུག་ལེ་མ་རེད། བླ་མ་འདས་འགྲོ་བླ་མ་རང་རེད་ང་རེ་ང་རེ་ཞིག་འདས་འགྲོ། བླ་མས་ཤོག་ལུགས་ཅི་འདྲ་དགོས་ལེ་རེད་ཟེར་ལེ་ཡིན་ན། དེ་ནས་བླ་མ་གི་ཤོག་ལུགས་དེ་བླ་མས་གསུངས་ཟིན་དེ་ཉམས་སུ་ལེན་གི་ལེ་རེད། བླ་མའི་བཀའ་དེ་སྒྲུབ་གི་རེད། དེ་བླ་མའི་ཤོག་རེད། ངོ་མ་བླ་མ་ཤོག་རེད། དཔེར་ན་བླ་མས་ཁྱོད་དམྱལ་བ་ལ་སྐྱེ་རྒྱུ་ཁོང་ཁྲོ་རེད། ཁོང་ཁྲོ་མ་བྱེད་ཟེར་དུས་དེ་སྤོང་དགོས་ན་དེ་བླ་མས་དམྱལ་བ་ལ་ཤོག་ལེ་རེད། ཡི་དྭགས་ལ་སྐྱེ་དེ་འདོད་ཆགས་རེད། དེ་མ་བྱེད་ཟེར་དུས་སྤོང་དགོས་ལེ་ན་ཡི་དྭགས་ལ་ཤོག་ལེ་རེད་མེད། བླ་མས་ཤོག་ཟེར་བླ་མ་དང་གྲོགས་པོ་བྱེད་ལེ་རྒྱུག་བསྡད་ལེ་ན་བླ་མ་འདས་འགྲོ་རེད། ང་རེ་སྡིག་པ་གསོག་ཚར་ན་ཅི་གྲུབ་ཕན་ཡོད་ལེ་མ་རེད། བླ་མ་ལ་སྐྱབས་སུ་འགྲོ་ལུགས་དེ་འདྲ་རེད། སངས་རྒྱས་ལ་སྐྱབས་སུ་འགྲོ་ལུགས་དེ་སངས་རྒྱས་མཁྱེན་ཟེར་མི། སངས་རྒྱས་དེ་བསྟན་པ་བཟུང་ལ་སངས་རྒྱས་ཀྱི་གསུང་ཟིན་དེ་ལ་ཉམས་སུ་ལེན་རྒྱུ་དེ་སངས་རྒྱས་ལ་སྐྱབས་སུ་འགྲོ་ཟེར་གི་ལ། ཆོས་སྒྲུབ་རྒྱུ་དེ་ཆོས་ལ་སྐྱབས་སུ་འགྲོ་ལུགས་དེ་འདྲ་རེད་དེ་གི་ལ། འོ་ཡ་དགེ་འདུན་ལ་སྐྱབས་སུ་འགྲོ་ལུགས་དེ་ནང་བཞིན་རེད་གི་དེ་དེ་ལྟ་དུ་ཡིན་བཟུང་དེ་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་ཁྱེད་ཀྱིས་ང་ལ་ལམ་སྣ་འདྲེན་ལ་ཆོས་དེ་ཅིག་བསྟན་རོགས་གྱིས། འོ་ཡ། ཆོས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་ཁྱེད་ཆོས་བསྟན་པ་དེ་ང་གི་ཆེད་ཡིན་དྲན་སེམས་ནང་དམ་བཅའ་དེ་བཟོ། ཆོས་ལ་སྐྱབས་སུ་མཆིའོ་ཟེར་གྱི་དེ་འདོན་རྒྱུ་རེད་ལ། ངས་ཆོས་སྒྲུབ་དགོས། སེམས་ཅན་ལ་འཚེ་བ་སྤོང་ནས་དེ་ནས་ཕན་སྒྲུབ་དགོས་དྲན་དེ་ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་དེ་ཟེར་ལུགས་ཨ་ན་མ་ན་རེད། ཡིན་རིགས་ནོ་ཆོས་ལ་སྐྱབས་སུ་མཆིའོ་ཟེར་སྐོར་རེ་བརྒྱ་རེ་འདྲ་ཐུག་དུས་དེ་ནས་ཅི་ཏོག་བརྒྱ་རེ་ཞིག་ལ་རོ་གོ་སྐད་ཆེ་ལ་ལ་ཞིག་བྱ་ཟེར། ཆོས་ལ་སྐྱབས་སུ་མཆིའོ་རེད་མ་རེད། ད་དེ་ནི་ངེད་རིགས་ཚོ་ཤེས་མཁན་ན་ཆོས་ལ་སྐྱབས་སུ་འགྲོ་དུས་ཆོས་སྒྲུབ་ཀྱི་རེད། ད་དེ་ཆོས་ལ་སྐྱབས་སུ་མཆིའོ་ངོ་མ་རེད། ད་རེད་ལ་ཆོས་ལ་སྐྱབས་སུ་མཆིའོ་ཟེར་སེམས་ཅན་ལ་དགྲ་ཅིག་བྱེད་དོ། དེ་ནི་རྒྱ་གར་གྱི་སྐད་ཆ་ངོ་མ་རེད། ཁྱོད་ཡར་ལས་ཁོ་དགོས་ཟེར་མི་མཐོང་བས་སོང་ན་དེ་ཅི་འདྲ་ཡ་ས་འགེལ་དགོས། དེ་དེ་འཇའ་ལས་རེད་ལ། ཁྱོད་ན་ཡར་ཁོ་ཟེར་ག་ལས་མི་མཐོང་སོང་ན་དེ་དེ་ལས་ཀ་དེ་ཡོང་དོག་མ་རེད། དེ་འདྲ་ཅིག་རེད། ད་གི་འདི་ནི་ཆོས་ལ་སྐྱབས་སུ་མཆིའོ་ཟེར་དེ་ནས་ཀོ་ལོང་ནང་རེ་ཟུག་ལས་ཐོག་རྗེས་རླུང་ཚུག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 ་ཅིག་རྒྱུག་འདུག་དེ་ཆོས་ལ་སྐྱབས་སུ་མཆིའོ་རེད་མ་རེད། ཆོས་ལ་སྐྱབས་སུ་མཆིའོ་བྱས་ན་འཚེ་བ་སྤོང་ཞིང་ཕན་པ་སྒྲུབ་དགོས་ལ་རེད། ད་དེ་འདྲའི་ཆོས་ལ་སྐྱབས་སུ་འགྲོ་ལམ་ངོ་མ་དེ་ད་ཆོས་སྒྲུབ་དགོས་དེ་དམ་བཅའ་བཟོ་རྒྱུ་དེ། དེ་དམ་བཅའ་བཟོ་ལ་སྒྲུབ་དགོས་ལེ་རེད། འོ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་ང་གི་ལམ་སྒྲུབ་པའི་གྲོགས་པོ་དེ་བཟུང་རོགས་གྱིས་བྱེད་རོགས་གྱིས་ཟེར་ལེ། དེ་གྲོགས་པོ་གཉིས་དེ་བཟུང་གི་རེད། དེ་སྐྱབས་སུ་འགྲོ་ལུགས་ད་ཧ་ལམ་ཤེས་ཨེ་ཐུབ་བྱེད་ནོ། མདུན་གྱི་ནམ་མཁའ་དེ་ན་ལ་སྐྱབས་གནས་དཀོན་མཆོག་གསུམ་བླ་མ་ཡི་དམ་སངས་རྒྱས་དཀོན་མཆོག་ཐམས་ཅད་སྒུག་ཡོད་དྲན། དེ་སྒོམ་ཤེས་མི་ཡིན་ན་སྣང་སྲིད་ཀྱི་སྐྱབས་འགྲོ་དེ་སྒོམ་གྱི་ནས་བྱིན་རླབས་ཆེན་པོ་ཡོད་ལེ་རེད། དེ་སྒོམ་གྱི་མ་ཤེས་ན་མདུན་གྱི་ནམ་མཁའ་ལ་སྒུག་བསྡད་ཡོད་དྲན། ཟ་མ་ཅི་ཟོས་ནའང་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་སོང་སོང་འདྲ། བྱ་བ་ལས་ཀ་ཅི་བྱས་ནའང་ཐོག་མར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞིང་དེ་ནས་རང་ཉིད་ཀྱིས་སྒྲུབ་པ་ཡིན་ན་ཡག་པོ་ཡོད་ལེ་རེད། ད་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ལུགས་ད་དེ་ཧ་ལམ་ཤེས་ནོ་ཤེས་དེ་ནས་ཤེས་ཨེ་ཐུབ། ད་སྐྱབས་སུ་འགྲོ་ཚར་དུས་ཡང་བསྲུང་བྱ་ཅིག་ཡོད་ལེ་རེད་ང་ཚོ་ལ། སྐྱབས་སུ་འགྲོ་ཚར་དུས་སྒྲུབ་དགོས་ཀྱི་ཅིག་དཔེར་ན་སྨན་ཁང་ནང་མ་བསྟེན་ན་མི་བསྟེན་རེད་པས། སྨན་ཁང་ཚོ་གི་སྒྲིག་སྲུང་དགོས་ལེ་རེད་ལ། དཔེ་དེ་བཞིན་དུ་ང་རང་ཚོ་གི་སྐྱབས་གནས་དཀོན་མཆོག་གསུམ་ལ་བསྟེན་ཚར་དུས་སྐྱབས་གནས་དཀོན་མཆོག་གསུམ་གྱི་སྒྲིག་སྲུང་རྒྱུ་ཅིག་ཡོད་ལེ་རེད། བསླབ་བྱ་ཟེར་གྱི་དེ་སྲུང་དགོས་ལེ་རེད། བསླབ་བྱ་ཅི་ཡོད་ལེ་རེད་ཟེར་ལེ་ཡིན་ན། དེ་ནས་སྐྱེས་བུ་དམ་པ་དང་འགྲོགས་པ་ཟེར། ད་སྤྱིར་བཏང་གི་སྒྲུབ་རྒྱུ་ཚུར་སྒྲུབ་དགོས་རྒྱུ་གཅིག་ཕར་སྤོང་དགོས་རྒྱུ་གཅིག་གཉིས་ཡོད་ལེ་རེད། དེ་བས་ཀྱི་ནང་ནས་ཚུར་སྒྲུབ་དགོས་རྒྱུ་དེ་ཅི་རེད་ཟེར་ན། ད་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མི་ཆོས་པ་རེད་ཚར་ལ་ཨེ་མི་རེད་ངས་འདྲི་ནོ། ད་ཁྱེད་ནོ་གི་དེ་རིང་སེམས་ཀྱི་སྟེང་ནས་ངས་ལམ་སྟོན་མི་དེ་སངས་རྒྱས་ཡིན། ལམ་སྣ་འདྲེན་མི་དེ་བླ་མ་ཡིན། ལམ་དེ་ཆོས་ཡིན། གྲོགས་པོ་དེ་དགེ་འདུན་ཡིན། དེ་སེམས་ཀྱི་སྟེང་ནས་དམ་བཅའ་བྱེད་ཐུབ་ཡོད་ན། དེ་ད་ནང་ངས་སྐྱབས་འགྲོ་གི་སྡོམ་པ་གནང་འོང་ཚར་ལེ་རེད་ལ། དེ་ནས་ད་ཁྱོད་ནང་པ་སངས་རྒྱས་པ་ཟེར་ལུགས་ཀྱི་སྡོམ་པ་ཐམས་ཅད་ཀྱི་གཞི་རྟེན་དེ་ཡོད་ཚར་ལེ་རེད། དེ་མི་གཞན་དང་མ་འདྲ་ཟེར་མིང་ཆེན་པོ་གྲངས་མེད་ཐོབ་ཚར་ལེ་རེད། ནང་པ་སངས་རྒྱས་པ་ཟེར། མེད་ཁྱོད་ལག་པ་ལ་མཁྲིས་མ་ཅིག་ཁུར་ལ་བཅོས་དང་བཅོས་འཇུག་དེ་ཟིག་ནང་པ་སངས་རྒྱས་པ་རེད་ཐུབ་ཡོད་མ་རེད། དེ་སེམས་ཀྱི་སྟེང་ནས་དམ་བཅའ་དེ་ཡོད་དགོས་རེད། སྤྱིར་བཏང་ངི་རིགས་ནང་ནང་པ་ནང་པ་ཟེར་རེད་དུས་ཕྱི་གི་ཆ་ལུགས་ལ་ལྟ་རྒྱུ་མ་ནང་གི་སེམས་ལ་གཙོ་བོ་དེ་བཟུང་གི་ལེ་རེད། དེ་བོ་ང་ཚོ་གི་ཆོས་དེ་ནང་སེམས་ཀྱི་སྒྲུབ་རྒྱུ་ཡིན་པའི་ལྟོ་ལ་དེ་ནས་ནང་པ་ཟེར་འདི་ཡིན་ས་རེད་ལ། འོ་ཡ་ད་ནང་པ་སངས་རྒྱས་པ་རེད་ཚར་ལེ་རེད། མིང་དེ་སེམས་ཤེས་འོང་སོང་ཆོག་ལེ་རེད། མིང་བཏགས་ཆོག་ལེ་རེད། དེ་འཇིག་རྟེན་ན་ཡོད་པའི་གི་བཀའ་ཆོས་སྐྱོང་བ་སྲུང་མ་ཐམས་ཅད་ཀྱིས་ཀྱང་ཕྱག་བྱ་བ་སྲུང་མ་བྱེད་པ་མཆོད་པ་བྱ་བའི་གི་འོས་སུ་གྱུར་པ་དེ་ཉིད་མ་རེད་ཚར་ལེ་རེད་གསུངས་ལེ་རེད། ད་དེ་ཡི་གི་བསླབ་བྱ་དེ་སྒྲུབ་དགོས་རྒྱུ་དེ་ཅི་རེད་ཟེར་ན་སྐྱེས་བུ་དམ་པ་དང་འགྲོགས་དགོས་ལེ་རེད། སྐྱབས་གནས་དཀོན་མཆོག་གསུམ་སྐྱབས་སུ་འགྲོ་ཚར་དུས་སྐྱེས་བུ་དམ་པ་བླ་མ་ཡི་ལྷག་ཙམ་ཅིག་ཡོད་མ་རེད། བླ་མ་ལ་ནམ་ཡིན་ན་བསྟེན་ཆོས་ཡག་མོ་གོ་དགོས་ལེ་རེད་གསུངས་ལེ་རེད། འོ་ཡ། དེ་ནི་དམ་པའི་གི་ཆོས་ཉན་གི་ཟེར་མ་འོང་བླ་མ་ཕྱོགས་ལ་རྒྱུག་འདི་ཟིག་ཕན་ཡིན་མ་རེད་ཟེར་ངས་མཐོང་ཟེར་ཚར་ལེ། དེ་ཅི་ཕན་ཟེར་མི་འདྲ་རེད་རེད་རེད་ལ། ན་ང་ཚོ་དགེ་སློང་ལེགས་པའི་སྐར་མ་ཟེར་གྱི་དེ་དེ་ཤཱཀྱ་ཐུབ་པའི་གི་ག་ཤི་གཉིས་ལོ་ཉེ་ཁུ་ཚེ་སོང་ཟེར་ཟེར། དེ་ཀོ་ཅི་ད་ལོ་རྒྱུག་སུ་ཟེར་ཟེར་རེད། དེའི་སོ་ལྟ་འདྲ་རེད། དེ་དམ་པའི་གི་ཆོས་ཉན། དེ་ནི་ཆོས་བཞིན་དུ་སྒྲུབ་ཟེར་རྒྱུ་འདི་ལས་དེ་ནི་མང་པོ་འདྲ་ཅིག་གསུང་དགོས་ལེ་རེད། དེ་དམ་པའི་ཆོས་ཉན་རྒྱུ་དེ་ལས་ད་ནོར་འཁྲུལ་ཁོ་ཉན་མ་རེད། ཆོས་ཆོས་བཤད་དུས་ཉན་གི་ལེ་རེད་དོ་ཡོང་མེད་ཡོད་ལེ་རེད་མེད། ཆོས་འཇིག་རྟེན་ཚུར་གསལ་དུས་ཡོང་འགའ་ཡོད་མ་རེད། དེ་ནས་སྤྱིར་བཏང་གི་ཆོས་ཆོས་བཤད་ན་ཆོས་བཤད་ངོ་མ་དེ་ཉན་གྱི་འདྲ་ཡོང་མོ་ཡོད་ལེ་རེད། དེ་རིང་ཁ་ཚང་ཆོས་ཚར་རེ་ཚོ་རེ་ནང་འདྲ་མི་འདྲ་ཆོས་གསར་པ་མང་པོ་བཙལ་ཡོད་ཟེར་དེ་ཚོ་ཉན་ཉན་ལེ་མ་རེད། དེ་ང་འདྲ་ཤེས་ཟེར་ཟེར་ན་ཤེས་མ་ཐེ་ཀུན་སློང་སྡུག་མོ་མ་ཙམ་ཡིན། ང་འདྲ་ཡིན་ན་ཆོས་ཕྱིན་ཅི་ལོག་བཤད་དེ་འོང་བཤད་མེད་ཤེས་ཆོས་གསར་པ་བཤད་ཟེར་ན་ཤེས་མ་ལ་ཕྱིན་ཅི་ལོག་ཟེར་འདྲ་མ་གཏོགས་དེ་ཁ་ཤས་ཤེས་ཡོག་ཡོག་ཞིག་ལ་གྲོང་གསུངས་ཟེར་ལེ་རེད། དེ་ཚོ་ཉན་གི་མ། ཅི་ཡིན་ན་གི་རིག་ནོ་གསར་པ་ལ་གྲོང་མི་དགའ་ལེ་རེད། ཆོས་གསར་པ་དེ་ཞིག་སྣེ་གཅིག་ལོ་ལེ་མ་རེད། ཆོས་གསར་པ་བཤད་གི་ལེ་ཡིན་ན་བཤད་ཤེས་མི་སུ་གཅིག་ཡོད་མ་རེད། ད་ལྟ་སོང་ཚུལ་གྱི་རྒྱལ་མིན་གི་ལ། སོང་རྒྱལ་ན་དེ་ཆོས་བཤད་ལེ་གི་དབང་ཆ་འདྲ་དེ་ལྡན་ལེ་རེད། དཔེར་ན་སྨན་མ་རྩ་མི་ཤེས་མི་ཅིག་སྨན་བསྡུ་རུག་བྱས་ན་ཁྱེད་ནོ་ཟ་ཕོད། ཨ་ཡི་དུག་འདྲེ་ཡིན་ད་མི་ཟ་དྲན་ས་གི་ལ་མེད་ཟ་ཕོད་ས་མེད་གི་ལ། སྨན་པ་ཤེས་ཚར། དེ་ནས་རབ་འབྱམས་པ་ཡི་གི་མཚན་སྙན་དང་ཐོབ་ཚར་དངོས་གནས་ཉམས་མྱོང་ལྡན་བསྡད་ཟེར་བརྗོད་ན་དུག་གི་བཟོས་དགོས་ཡིན་ན་ད་འདི་སྨན་པ་མཁས་པ་ར་ཟེར་ནས་མི་དགོས་དྲི་ཟ་ས་གི་ལ། ད་སངས་རྒྱས་སངས་རྒྱས་ཚར་ལེ་ར་ཆོས་དེར་ནོར་འཁྲུལ་ཡོད་མ་དེ་སྔའི་སངས་རྒྱས་ཀྱི་གསུང་དེ་ཉམས་སུ་ལེན་ལེ། ད་རྒྱ་གར་ཡིན་ན་ནི་རྩིས་དང་གྲངས་ལས་བརྒལ་བ་སངས་རྒྱས་ཟེར། ང་རང་ཚོ་བོད་གངས་རི་ལྗོངས་ལ་བསམ་བློ་གཏོང་ལ་ཡིན་ན་དེ་ག་ནང་བཞིན་གྱི་བརྒྱ་སྟོང་ཁྲི་འབུམ་མང་པོ་ཐར་པའི་གི་ལམ་ལ་སོང་ལེ་རེད། ང་རང་ཚོ་བའི་གི་རྩ་བའི་བླ་མ་དེ་ཚོ་ཀྱང་འདི་སྒྲུབ་ལ་སོང་ལེ་རེད། ཉིན་རེ་ནང་ཤོག་འདི་སྒྲུབ་དུས་ཀྱི་འདྲ་འགྲོ་ཆོག་ལེ་རེད། ཆོས་གསར་པ་ལ་ཁ་གདོང་གི་ལེ་མ་རེད། གལ་སྲིད་གསར་པ་བཙལ་ཞུ་ན་ནོར་འཁྲུལ་ངོ་མ་རེད་ད་ལེ་རེད། སངས་རྒྱས་དང་མ་འདྲ་འདྲ་འདྲ། སྔན་གྱི་བླ་མ་ནང་གི་མ་འདྲ་འདྲ་འདྲ་བཤད་དེ་དེ་རིང་ཁ་ཚོ་དུས་ཚོད་མཚམས་པོའི་ར་སྤྲོ་མོ་ཡོང་ནོ་ག་ལེ་རེད། ཅི་ཡིན་ན་མ་འདྲ་འདྲ་ལ་དགའ་རེད་ལ་དགའ་དྲི་ཡིན་ནའང་སུ་གཅིག་གིས་མ་འདྲ་འདྲ་བྱས་ན་ད་དེ་ཉོ་གི་འདུག་སོང་སོང་ན་ཅི། གྱོན་རྒྱུ་ཡིན་ནའང་དེ་ནས་ཅི་ཟེར་གི་རེད་ར་གོ་མ་འདྲ་འདྲ་འདྲ་ཅིག་སྔར་དུ་མ་འདྲ་འདྲ་བྱས་ན་དགའ་ལེ་རེད། ད་དེ་ནང་རེད་མ་འདྲ་འདྲ་མ་བྱེད་ངས་ཅི་ཟེར་ལེ་མེད་ཆོག་གི་རེད། ཆོས་མ་འདྲ་འདྲ་དེ་སྒྲུབ་ནི་མ་རེད་མེད་དེ་ངོ་མ་དོང་ནང་ཕོག་ལེ་རེད། དེ་ད་ལྟ་ཆོས་བསྟན་ཐུབ་མི་སུ་གཅིག་ཡོད་མ་རེད། ཆོས་གསར་པ་བསྟན་ཐུབ། སངས་རྒྱས་ཀྱིས་གསུངས་འདོད་ཟེར་ཏེ་དེ་སྔའི་གསུངས་འདུག་ཆོག་ཟེར་ར་ད་ལ་གསུངས་འདུག་འདུག་ན་ཉན་འདོད་དང་ཉན་མི་ལོ་རྒྱུ་ཡོད་མ་རེད། བཤད་མི་ཐ་ཤོག་ནི་རྒན་མ་རྒན་གྱི་རེད་གི་ན་ལོ་ལེ་རེད། འོ་ཡ་སངས་རྒྱས་ཀྱི་གསུང་དང་མ་མཐུན་པ་ཅིག་བཤད་ཡོད་ཟེར་གི་ན། ཁྲི་མཐོ་མ་མཐོ་དྲང་མོ་ཅི་ཡོད་མ་རེད་མེད་དེ་ཁྲི་མཐོ་ན་ཕན་ན་ངེད་རིགས་ནང་ཨ་ན་ཆེ་ནོ་ཆ་རྐྱེན་ཡོང་འདྲ་ཡོད་ཕྱིར་གསལ་བོ་པ་འདི་འདྲ་ཁོ་ཅིག་ཅིག་མཐོ་ཙེ་ཞིག་ད་ཙེ་ཡིན་ཡ་ད་འདུག་ན་དེ་ཆོག་ས་གི་ལེ། དེ་དེར་ཕན་ཐོགས་ཡོད་མ་རེད། ང་ལ་ཕན་ཐོགས་ཡོད་ན་འདི་ཡི་མཐོ་ཚད་རྒྱས་ཀྱི་འདྲ་དེ་ཆ་རྐྱེན་ནང་གི་རྒྱས་ཆོག་ལེ་རེད། དེ་དྲང་མོ་ཡོད་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་དེ་ལ་སློབ་ཚན་ཡོད་མ་ཁྱེད་རང་སེམས་ལ་ཟུངས། དེ་གལ་ཆེན་པོ་རེད་མ། དེ་རིང་ཁ་སང་དུས་སྙིགས་མ་རེད། བསྟན་པ་གསར་པ་མང་པོ་དར་ཡོང་སྲིད་པ་རེད། ཆོས་ལ་བཅོས་ལས་དོན་ནི་དེ་ནས་སངས་རྒྱས་ཡག་ཙམ་ཅིག་གསུངས་མི། སངས་རྒྱས་ཚ་ཙམ་གསུངས་མི་སྲིད་ཡུལ་ན་ཤེས་མ་ར། དེ་དུས་ཆོས་གི་ནོར་རིག་མ་དེ་ལ་རེད་ད་གི་རིག་ནོ། དེ་དེ་དེ་ལ་བཟོ་བཟོ་གྱི་བས་བཟོ་གི་ལེ་རེད། དེ་སངས་རྒྱས་ཀྱིས་གསུངས་ཟིན་དེ་ལས་སངས་རྒྱས་ཀྱིས་གསུངས། འདུས་པ་མ་རྣམས་ཀྱིས་འདུས། གྲུབ་ཐོབ་རྣམས་ཀྱིས་སྒོམ། པཎྜི་ཏ་ཞིག་བཤད། ལོ་ཙཱ་ཞིག་བསྒྱུར་དགོས་ཟེར་གི་ད་ཆོས་ཚང་ལ་མ་ནོར་བ་རེད། དེའི་ཆོས་དེ་དེ་ནི་ང་རང་ཚོ་བོད་ཀྱི་ལས་ཡིན་ན་ཆོས་ལུགས་ཆེན་པོ་བཞི་ཁག་ལ་ཡོད་འདུག་ལེ་རེད། དེ་ཚོ་ཐམས་ཅད་ཉམས་སུ་ལེན་ལ་སྔོན་གྱི་བླ་མ་དེ་ཚོ་སོང་མང་པོ་རྒྱལ་ཚར་ལེ་རེད། ངེད་རིགས་ནང་དེ་ཉམས་སུ་བླངས་དེ་ཚོ་སངས་རྒྱས་ལ་རིན་ཐང་རྩ་བ་ནས་ཡོད་མ་རེད། བསྟན་པ་གསར་པ་ལ་རེ་བཅའ་དགོས་མ། ཆོས་གསར་པ་དགོས་སུ་མེད་གི་ལ། ད་དེ་སེམས་ལ་གཙོ་བཟུང་དགོས་རྒྱུ་དེ་རེད། དེ་རིང་ཁ་སང་ཆོས་གསར་པ་མང་པོ་གོ་ཤེས་གོ་ཤེས་ཤིག་བཤད་ཤིག་བཤད་ཤིག་ཞེས་གྲ་སྒྲིག་གྲོང་བཟོ་ཟེར། དེ་ཚོ་ཞིག་ཀུན་སློང་འདྲ་མི་འདྲ་ཁུ་ལེ་རེད། ཚོ་རེ་ཞིག་སེམས་གཏིང་ནས་སངས་རྒྱས་ལ་རྒྱབ་ཅིག་ཕྱོགས་སོ་མ་རེད་དེ། སངས་རྒྱས་དེ་སྐད་གྲགས་ཆེན་པོ་ཅིག་ཨེ་མི་རེད། སངས་རྒྱས་ཤིག་མ་མཛད་ཟིག་ཅིག་མ་ཤེས་ཟིག་ཅིག་ཅིག་བཤད་ན་དེ་སྐད་གྲགས་མཐོན་པོ་ཅིག་རེད་རེད་ལ། དེ་གོང་བཤད་འདུག་ལ་རེད། ངེད་རིགས་ནོ་ཟེར་རེད་ལ། དཔའ་ཆེན་པོ་འདྲ་ཡོད་དུས་དེ་ངའི་ཡང་གྲོགས་པོ་ཅིག་དེ་ཟེར་དང་། དེ་མིན་ན་ངའི་རོགས་གཉིས་ཅིག་ཡོད་ལ་རེད། ཁོས་དེ་ཅིག་སྣང་མེད་ཉིན་ཟེར་ལ་རེད། ཁོ་ཆུང་ཆུང་གི་གྲྭ་ཕྲུག་གོ། དེ་ཅིག་སྣང་བ་ན་ཁོ་སྐད་གྲགས་ཆེ་གི་རེད་ཟེར་གི་དྲན་འདུག་ལ་ཡིན་ཟེར་རེད། དེའི་རྩ་ལ་བཙལ་འགྲོ་དུས་ནི་ཨ་ཡིན་ཚོ་འདྲ་སྣང་བསམ་དེ་ཁོས་ཚོད་ཀྱི་གྲུབ་ཕོད་ལ་མེད་ཟེར་རེད། དེའི་བཟོ་ལྟ་འདྲ། དེ་ནི་སངས་རྒྱས་ལ་ཞེན་བརྗོད་ཀྱི་ཞེན་ལས་དོན་གྱི་སངས་རྒྱས་ཀྱིས་མ་གསུངས་ཟེར་གྱི་གསུངས་པ་ཅིག་འདྲ་ཡིན་ན། དེ་ནས་སུ་གཅིག་མ་གཏོགས་ཟེར་གྱི་རེད་ཟེར་བ་རེད། གྲགས་པ་ཆེན་པོ་ཅིག་བརྗོད་འགྲོ་རེད་དྲན་ནས་འོ་ཕོ་ཁྱེད་ལ་ལ་རེད་ལས། དེ་ནས་དེ་སོ་བསོད་ནམས་ཟེར་ཡོད་དུས་བསོད་ནམས་ཟེར་ཚར་དུས་མི་ཟེར་དགུ་ཟེར་ཟེར། མི་གསུང་དགུ་གསུང་གསུང་བ་རང་དབང་ཡོད་མ་རེད། མི་བཤད་དགུ་བཤད་བཤད་ཡོད་རེད་ལ། དེ་འདྲའི་ནང་དེ་འདྲ་གི་རྗེས་སུ་ལ་ཞོག་མི་ཉན་རྒྱུ་དེ་གལ་ཆེན་པོ་རེད། དམ་པའི་ཆོས་ཚུལ་བཞིན་དུ་ཉན། ད་སྤྱོད་པ་དེ་དེ་རིང་ངེད་རིགས་ནང་དམ་པའི་ཆོས་དང་མཐུན་པ་བྱས། ད་འདི་ཡི་གི་ནང་ལ་འདྲ་འདྲ་གསུང་བ་ལས་རེ་དགོས། ཐུབ་པ་དགོངས་ས་མིན། སྤྱོད་པ་འདུལ་བ་དང་མཐུན་པ། བཤད་པ་མངོན་པ་དང་མཐུན་པ། སྒོམ་པ་མདོ་སྡེ་དང་མཐུན་པ་ཟེར། ད་དེ་འདྲ་ངེད་རིགས་ནང་དྲང་མོ་མ་རེད་དེ། སྤྱོད་པ་གནའ་སྔ་སྲིད་ཀྱི་ནི་ཆོས་པ་ནང་དང་མཐུན་པ། སྒོམ་པ་བླ་མ་ནང་བཞིན་བཤད་དེ་ཟིན་བྱམས་སྙིང་རྗེ་དེ་ཚོ་དང་མཐུན་པ་འདྲ། དེ་འདྲ་འདྲ་ཅིག་བཤད་པ་དེ་ཆོས་བཤད་གཉིས་པ་དེ་ཚོ་འདྲ་ཅིག་བཟོ་ཨེ་ཐུབ་དེ་ན་དེ་ཡོང་ངེས་ཡོད་རེད། དེ་གསར་པ་ཞིག་རེད་དགོས་མ་རེད། དེ་ད་དུང་དེ་ནས་ཡིད་ལ་བཟུང་གི་རེད། ད་ང་རང་ཚོ་ཚུར་སྒྲུབ་དགོས་རྒྱུ་དེ་དེ་འདྲ་འདྲ་རེད་དེ་ལ་རེད། དེ་ཡར་ལོངས་པའི་ཚེ་ན་སྐྱབས་གནས་དཀོན་མཆོག་གསུམ་མཁྱེན་སོང་སོང་། མི་ཉན་པའི་ཚེ་ན་སྐྱབས་གནས་དཀོན་མཆོག་གསུམ་མཁྱེན་དྲི་གསོལ་འདེབས་མང་པོ་བཟོས། ལྷག་པར་དུ་ནད་ན་ཚ་ཅི་རེད་ཞུ་ན་དེའི་སྐབས་ལ། ད་གཙོ་བོའི་གི་གཙོ་བོ་དེ་སྲོག་དང་བྱ་དགའ་གི་ཆེད་དུ་དཀོན་མཆོག་མི་སྤོང་ཟེར་བརྗོད་ལ་རེད། འདི་གསུང་གི་རེད། བྱ་དགའ་མང་པོ་ཞིག་རྔན་པ་མང་པོ་ཞིག་ཡོད་ན་དཀོན་མཆོག་གསུམ་སེམས་གཏིང་ནས་མི་སྤོང་ལས་ཀྱི་བློ་ཐག་ཅིག་རྦད་དེ་ཆད་དགོས་ལ་རེད། དངུལ་མང་པོ་ཞིག་ཡོད་ན་མེད་དེ་ཕན་ཐོགས་ཡོད་ལེ་མ་རེད། ཁ་ཞིག་ཏིག་ཏིག་སྤོང་དགོས་ན་ཅི་སྡུག་ལེ་མ་རེད། སྤོང་ཆོག་ལེ་རེད། དཔེར་ན་སྔོན་གྱི་དུས་སུ་ནང་པ་སངས་རྒྱས་པ་ཡི་གི་བཙུན་པ་དེ་ལ་ཅིག་ཕྱི་རོལ་མུ་སྟེགས་པ་ཞིག་བཟུང་སོང་རེད་ཟེར་ལེ་རེད། དེ་ཁྱོད་རང་གིས་སྐྱབས་གནས་དཀོན་མཆོག་གསུམ་དེ་སྐྱབས་གནས་མི་བྱེད་ཟེར་སྤོང་ན་ཁོང་རང་གིས་གཏོང་ལེ་ཡིན། དེ་མ་སྤོང་ན་བསད་ལེ་ཡིན་ཟེར་ལེ་རེད་གསུངས་ལེ་རེད། ཁ་ཞིག་སྤོང་ན་འགྲིག་ན་ནི་སྤོང་ལེ་ཡིན། སེམས་ཤིག་ནི་སྤོང་ལེ་མེད་ཟེར་ལེ་རེད་ཟེར། དེ་བསད་དགོས་ཟེར་ཟེར། དེའི་བཟོ་ལྟ་འདྲ་ད་ང་རང་ཚོ་ལ་དགོས་ལེ་རེད། དེ་འདྲ་འདྲ་ཅིག་དགོས་ལེ་རེད་མེད། སྒོར་མོ་ཡར་བཟུང་སྟེང་དུ་ཕུལ་འོང་དུས་སྐྱབས་གནས་དཀོན་མཆོག་གསུམ་སྤོང་ཚར་ལེ་ཡིན་ན་དེ་དད་པ་ཡོད་ལེ་མ་རེད། ཕན་ཐོགས་ཡོད་ལེ་མ་གྱོང་གུད་ཆེན་པོ་རེད། དམྱལ་བ་ནི་བཙན་འགྲོ་ལེ་རེད། ཚེ་འདི་ལ་ནི་སྒོར་མོ་ཡོད་ནའང་ཕུལ་བ་རྒྱག་ལེ་རེད། མེད་ནའང་ཅི་དྲང་མོ་ནི་ཨེ་ཐོག་ཅི་ཤེས། དེའི་ཚེ་དེའི་ཚེ་ནི་དེ་ནི་ཡོད་དུས་སྐོར་ཚེ་ཟ་མ་འདྲ་ཟ་ལོང་མི་རེད། ལྟོ་བོ་ནང་ཤེས་མ་ལ་དེ་དེ་འདྲ་འདྲ་རེད་དེ་ལེ་རེད། དེ་དེ་ཙམ་དུ་ཡིད་ལ་བཟུང་ལ་སྲོག་དང་བྱ་དགའི་ཆེད་དུ་དཀོན་མཆོག་མི་སྤོང་། ཕ་དང་མ་ཡི་གི་ཆེད་དུ་སྡིག་པ་མི་བྱེད་ཟེར་གྱི་དུ་སེམས་ལ་བཟུང་དགོས་རྒྱུ་གལ་ཆེན་པོ་རེད་དེ་ལེ་རེད་མེད། ངས་ཁ་ཚོན་ཁུལ་ལས་ངེད་རིགས་ནང་སྐྱེས་པ་རེད་ཨིན་གི་མེད་གི་རྒྱུ་དང་ཐུག་རྐྱེན་དང་ཐུག་དུས་དེ་ཤེས་ཡོད་རེད། མེད་ཚེ་དེ་མེད་འདི་དང་ངེད་རིགས་ནང་རེད་ཡིན་གྱི་ངས་འོ་ཆོས་བཤད་ཤེས་རེད་ཡིན་གྱི་ཡོད་རེད། ཁ་ཚ་མོ་མ་འདྲ་ཆེ་ཆེ་ནོ་དེ་ཡི་ཁ་ཚ་ཆེ་འདྲ་ཡོད་རེད། དེ་རྐྱེན་དང་བྲལ་དུས་དེ་ང་ཚོ་ཆོས་པ་རེད་ཨིན་གི་མེད་གི་དེ་དུས་ཡོད་ལྟ་གི་ལེ་རེད་ཡ། དེ་ལྟ་དུ་ཡིད་ལ་བཟུང་། ཨོ་ཡ། ད་ཕར་སྤོང་དགོས་རྒྱུ་དེ་འདྲ་ཡིན་ན་དཔེར་ན་སོང་ད་འདི་གི་སྤྱི་ཡི་གི་བསླབ་བྱ་རེད། ད་སོ་སོའི་གི་བསླབ་བྱ་ཅི་ཡོད་རེད། སྐྱབས་གནས་དཀོན་མཆོག་གསུམ་ཚང་མ་ལས་སྐྱེས་བུ་དམ་པ་དང་འདྲ་ཆོས་ཉིད་ཆོས་བཞིན་དུ་སྒྲུབ་རྒྱུ་དེ་དང་དུས་དང་རྣམ་པ་ཀུན་ཏུ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་བཟོ་རྒྱུ། མཆོད་པ་དེ་ཁྱེད་རྣམ་པ་རང་གི་མང་པོ་ཕུལ་ཚུལ་ཡོད་ས་རེད། ལྷ་ས་ནས་སྐོར་ཡང་མང་གི་དེ་བཞིན་དུ་ཕུལ་དགོས་ལེ་རེད། ཆོས་ཀྱི་མཆོད་པ་ཕུལ་ན་ཕན་ཐོགས་ཆེན་པོ་རེད། ཇོ་བོ་རྗེ་ཞིག་བོད་དེ་རེད། ད་ནི་ཆུ་དྭངས་མ་དྲོ་མོ་ག་བོད་བསོད་ནམས་སོང་ཟེར་ནས་ཆུ་འདི་ལ་ལྷག་ཚད་གཞན་ཅི་རུ་དགོས་ས་མེད་གསུངས་གསུངས་ཉོ་ཡོད་ལེ་རེད། དེ་ངེད་རིགས་ནང་ཆུ་འདི་ཚད་ན་ཅི་ཡོད་ས་མེད་ཕུལ་རྒྱུ་ཁ་ས་མེད་དེ་ཕུལ་དགོས་ལེ་རེད། མང་པོ་ཕུལ་དགོས་རེད། དེ་ངེད་རིགས་ནང་ཧོང་དུས་རྒྱུན་མཆོད་པ་ཕུལ་ལུགས་འགའ་ཤེས་ལེ་མ་རེད། ཁྱེད་རང་དེ་ཕུལ་ཚར་རེད། ཚ་ཅོག་ལ་ཞིག་དེ་རྒྱུན་ལུགས་ལས་དོན་སྤྲང་ཤེས་མ་རེད་ལ། དངོས་འབྱོར་དང་ཡིད་སྤྲུལ་གྱི་མཆོད་པ་ཟེར་གཉིས་ཡོད་ལེ་རེད། མཆོད་པ་དེ་དངོས་སུ་གི་མཆོད་པ་དང་ཡིད་ཀྱིས་སྤྲུལ་པའི་གི་མཆོད་པ་ཟེར། སེམས་ཀྱིས་སྤྲུལ་པ་ཞིག་བྱེད་མཆོད་བྱུང་ལེ་རེད། སྤྲུལ་པའི་མཆོད་པ་དེ་ཕན་ཆེ་ཆེ་ན་ཤེས་མ་ཅི་བྱས་ན། ཀ་མེད་འདྲ་ཡིན་ན་ངེད་རིགས་ནང་གྲོང་གཏོང་ར་མ་ལེ། མགྲིན་པ་འདྲ་མོ་ལ་ལ་ཙི་གི་ཀ་མེད་མོ་ལ་ལ་བྱས་ན་ཤེས་མ་ལེ། སུ་རིག་ས་མེད་སོང་དེ་ཆད་འདྲ་ཁོ་ན་འབའ་རྫ་ས་དང་། སོང་ནི་སྐད་ཡང་གཏོང་འོང་གོ་སོང་དེ་ཤེས་མ་ན་ཤེས་མ་ལེ། དེ་འདི་འདྲ་དཀའ་མོ་འདྲ་བརྗོད་ལེ། དེ་ནས་ང་ཚོ་ཞིག་ གཙོ་བོ་དེ་ཅི་བཟོ་དགོས་རེད་ཟེར་བ་ཡིན་ན། སྤྲོ་བ་བཟོ་བཞིན་པས་ན་ཕན་ཐོགས་ཆེན་པོ་ཡོད་རེད། ཁྱེད་ཚོས་མཆོད་ཁང་ནང་མཆོད་པ་ཆ་གཅིག་ཟིན་ན་བཀང་ཚར་མེད་གི་ན། འཇིག་རྟེན་གྱི་ཁམས་འདི་ཡོངས་སུ་རྫོགས་པ་ཡན་ཆད་ཀྱི་ཐོག་གི་གོང་ལས་དེ་ཤ་ནའི་གན་དུ་སོང་ནས་མཆོད་དྲན་གི་རེད། མཆོད་ས་དེ་རང་གི་རིགས་ནང་ནོར་འཁྲུལ་གཅིག་ཤོར་རེད། དེ་ངེད་རིགས་ཚིག་ལྷ་ཁང་ནང་ལྷ་གཅིག་ཡོད་ན་དེར་འཛིན་པའི་ཆོས་ཐུགས་སྣང་འདྲ་ཞིག་ཤར་མ་རེད། རྗེས་མ་ཡིན་ན་འཇིག་རྟེན་གྱི་ཁམས་ན་ཡོད་པའི་སྐུ་གསུང་ཐུགས་རྟེན་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཡོངས་སུ་རྫོགས་པ་ནི་ཆོས་ཡོད་གསུང་དགོས་རེད། ཆོས་ཐུགས་འགྲོ་རེད། ངེད་རིགས་ཚིག་ལྷ་ཁང་ནང་ལྷ་མི་གི་ཁོང་ཚིག་ལྷ་ཁང་ནང་ཡོད་ཚུལ་དེ་ཚོ་ལ་ཆོས་ཐུགས་འགྲོ་རེད། འདི་ན་མི་གི་རྒྱ་རྒྱ་ནང་ག་ན་ཡོད་ནའང་ཆོས་གོ་ཆོག་ལ་རེད། འོ་ཡ་དེ་ཡིད་ཆེས་གི་རེད་རེད། ངེད་རིགས་ནང་ནས་དུས་རྒྱུན་ངེད་རིགས་ནང་ཚོ་རེད་ཟེར་རོགས་གི་ཤོག་ཅིག་ཕུལ་ཟེར་ཟེར་ན་ཤོག་ཕུལ་ས་ཅི་མེད་ག་འཇའ་གཏོང་ཤེས་མ་འདུག་ཅིར་ཕུལ་གི་རེད་ཟེར། དེ་ཚོ་རེད་ཟེར་རེད་ལ་ཡ། རྫི་གུ་འདྲ་འགྲོ་དུས་ཤོག་འདྲ་ཕུལ་གི་རེད་ཟེར་ཏེ་རྫི་གུ་འགྲོ་དུས་ཕུལ་ས་ཅི་མེད་ག་ཕུལ་ཟེར་མེད་མི་ཙེ་རེད་དེ་ཀོ་པ་ཅིག་ལ་ཕུལ་དེ་ཟིན་ཟེར་འདྲ་ཟེར། སེམས་སྤྲོ་བ་ཞིག་ཆོག་ལ་རེད། དེ་མདོ་རྒྱུད་ནང་ག་ལ་ཤ་ནའི་གན་ཆུང་སོང་དེ་དགུ་ཡོད་སོང་། ད་ཁྱེད་ནོ་རྗེས་མ་མཆོད་པ་འབུལ་དུས་ལྷ་ཁང་ནང་ལ་ངེད་ཚོ་ལྷ་ཁང་ནང་ལ་སྐུ་གསུང་ཐུགས་རྟེན་དེ་ནང་ལྷ་དངོས་ངོ་མ་ཡང་ཡིན། དེ་མ་ཚད་པ་འཇིག་རྟེན་ཁམས་ན་ཡོད་པའི་སྐུ་གསུང་ཐུགས་རྟེན་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ནི་ཆོས་ཡིན་ཏེ། དེ་ངེད་རིགས་ཚོ་གི་ཆོས་ཚོམ་བུ་དེ་ཙམ་མ་ཡིན་པ་འཇིག་རྟེན་གྱི་ཁམས་ན་ཡོངས་སུ་རྫོགས་པའི་གི་མཆོད་པ། དེ་ནས་གཟུགས་མཛེས་པོ་སྒྲ་སྙན་པོ་དྲི་ང་བ་རོ་ཞིམ་པ་རེག་བྱ་འཇམ་པ་ཐམས་ཅད་ཆོས་ཡིན་ཏེ། དེ་ཡལ་ག་འདྲ་ཡིན་ན་སྤང་ཁ་འདྲ་ལི་མེ་ཏོག་འདྲ་ལི་རྒྱུ་མཛེས་པོ་འདྲ་ལི་ད་རྒྱན་ཆ་ཡག་མོ་ཐོགས་དེ་འདྲ་འདྲ་ཤེས་ཕོ་མོ་ཡག་མོ་འདྲ་ལི་མཐོང་བ་དེ་ཤ་ནའི་གན་ཆུང་སོང་བའི་ཆོས་སོང་སོང་བྱས་ནས། མཆོད་པ་ཁང་གི་ད་ནང་ནང་གྲུབ་མེད་ན་ཕྱིར་ཁང་སི་ཁང་སི་མཆོད་སི་མཆོད་སི་འགྲོ་ཆོག་ལ། ལམ་འགྲོ་རེ་རེ་མེད་རྒྱུ་དེ་ཕྱི་ནང་ཡ་ཆོག་ཚར་དུས་ཁོ་རེ་ཚོ་ཆོས་ཟེར་གྱི་ཤེས་ཚར་དེ་ནས་ཁོ་ཅི་མེར་ལུག་ཅི་སུ་ཡག་ལུག་ཅི་སུ་སོ་ནང་སྣེ་ཅི་ཡོད་སོས་མ་ཁོ་ཁོ་རེ་ཚ་གི་རི་ནང་ཅི་དགོས་རྒྱུ་རེ་ཏྲེ་ཆོ་རེ་ཡག་ལུག་དགོས་རྒྱུ་རེ་ཏྲེ་མེ་དོན་དུ་ལ་ཟེར་བས་ཅི་ལ་ཕིང་དུ་ཡིན་ཟེར་ན། མ་ཚ་ཅི་རེ་ཤེས་གོ་སོང་སོང་ར་ཀོ་རེ་རེ་བརྗོད་རེ། ད་རྗེས་མ་ལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པའི་གི་ཆེད་དུ་ཆོས་ལས་ཡིན་གསུངས་པའི་ཀུན་སློང་དེ་ཁུར། དེ་མཆོད་པ་གི་དེ་ཚོ་དེ་ཚོ་ཕར་ཕྱིན་དུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་དང་འགྲོ་བ་ཁོང་སོང་སོང་དང་ཆོས་ཡར་ཕུལ་ཚར་དུས་ཤ་ནའི་གན་ཆུང་སོང་བའི་ཆོས་དྲིས་ལས་དང་པོ་མགོ་ཞིག་མི་ཕུལ། མཐའ་ཞིག་ཡར་བསྡུ་གི་རེད་བསྡུ་དེ། མགོ་ཟེར་རྒྱུ་དེ་རང་གི་ལག་པ་གཡས་པ་ཞོག་ག་ན་རེ་མིན་ན་དེ་ན་མགོ་བརྩིས་དེ་དེ་རེད་དེ་ལ་མཆོད་པ་འབུལ་དུས། འོ་ཡ་ད་དེ་ཚོ་ཡིན་ནས་བཟུང་། དེ་ནས་དངོས་སུ་ད་རྗེས་མ་སྤྲོ་བ་མང་བོ་ཞིག་མཆོད་པ་འབུལ་ཆོག་ལ་རོགས། མེད་ཉིན་རེ་ཀ་མེད་རྡོ་རེ་ཟེར་ནས་ཕུལ་རྒྱུ་མེད་ན། ཀ་མེད་འཇིག་རྟེན་གྱི་ཁམས་འདི་ན་གང་སོ་སོ་ཀྱི་སྤྲོ་བ་ཞིག་དེ་ཡང་བཅོལ་དགོས་དོ། སེམས་ཀྱི་སྟོབས་ལས་བྱུང་བ་རེད། དགེ་བའི་རྩ་བ་ཟེར་བ་དེ་ཡང་དེ་ནས་དེ་འདྲ་གི་ཚོགས་གསོག་སྒྲིབ་སྦྱོང་ཡག་མོ་ཡོད་ལེ། གཞན་དག་གི་མཆོད་པ་འདྲ་ཡག་མོ་ཕུལ་གི་ན་དེར་རྗེས་སུ་ཡི་རང་བྱེད་དོ། དེ་བས་དགེ་བའི་རྩ་བ་གསོག་ཤེས་རེད། དགེ་བ་འདི་སྒྲུབ་ཅིག་ཤེས་ན་ཁོ་ཅི་བྱས་ན་སྒྲུབ་འདུག་ཆོག་མི་སྒྲུབ་ཅིག་མ་ཤེས་ན་སྒང་རྗེས་འདུག་འདུག་འདུག་སྤྲོ་ལོང་བརྗོད་རོགས་དེ་ཀ་རེ་ཀོ་རེ་ཚེ་སུ་དོག་སྒོ་འདྲ་ཆོ་འདྲ་འདྲ་དོག་ནི་ད་སྒང་རྗེས་ཚོ་ཁེ་དགོས་མི་འདུག་ཅི་བྱེད་འདུག་ཤེས་སོང་སོང་ར་དེ་དེ་སྒྲུབ་མི་ཤེས་འདུག་ད་དེ་དུས་དེ་སྒྲུབ་རེ་རེ་ཤེས་དུས་ཚོང་ར་རྒྱག་འགྲོ་དུས་ཚོང་རྒྱག་མི་ནང་ལ་བསམ་པ་བཟང་པོ་བྱེད་སྐད་ཆ་ཡག་མོ་བཤད་རྣམ་འགྱུར་ཡག་མོ་བསྟན་ཅི་བྱེད་ནི་ཨ་ཁུ་ཚོང་ཁང་རུ་རྒྱུག་འགྲོ་རྒྱུ་ན་དེ་དེ་ཆོས་ར་ནི་འགྲོ་འདུག་རེད་མེད་གི་སོང་སོང་དེ་ཀ་ཀ་རེ་ཆོས་སྒྲུབ་ཤེས་ན་རེ་རྒྱུ་ཡོད་ཀྱི་རེད་དེ་ད་དུ་ཡིད་ལ་བཟུང་། ཨོ་ཡ། དེ་ནས་ད་སོ་སོའི་གི་བསླབ་བྱ་དེ་ལས་འདི་འདྲ་འདྲ་ཅིག་རེད་ད་ཡི་ལེ་རེད། སངས་རྒྱས་ལས་སྐྱབས་སུ་འགྲོ་ཚར་དུས་དེ་ནས་ཕྱི་རོལ་མུ་སྟེགས་པའི་གི་བསྟན་པ་དེ་ཚོ་དང་ལྷ་དེ་ཚོ་ལ་སྐྱབས་སུ་འགྲོ་རྒྱུ་མ་འཇིག་རྟེན་པའི་ལྷ་དེ་ཚོ་དེ་མཚན་ལ་སོང་ཨ་ཅེ་ནོ། དེ་འགའ་ཚར་རེད། ཆོས་ལ་སྐྱབས་སུ་འགྲོ་ཚར་དུས་སེམས་ཅན་ལ་འཚེ་བ་སྤོང་གི་རེད། དེ་ནི་ཆོས་ལ་སྐྱབས་སུ་མཆིའོ་ཟེར་གོ་ཆོས་ཟིན་གི་ལ། སེམས་ཅན་འཚེ་བ་རྩ་བ་ནས་མི་བཟོ་ལ་ངེད་རིགས་ནི་ཅི་ཐུབ་མ་དེ་ངས་པོ་འཚེ་བ་བཟོ་མ་ཐུབ་ན་མི་ཐུབ་རེད་མེད་ཐུབ་ཟེར་ཅི་ཞིག་རྡོ་འཇོག་རེ་ཕོག་ན་རྒྱ་ཚུགས་རེད། ཚིག་ངན་ཅིག་ཐུག་ས་ཉེ་ན་དུང་དུང་ལོག་པ་ཚོ་འདི་ཚོ་རེ་ངའི་གྲོང་ལོ་རེ་ཟེར་ལ། ཐོ་རྒྱབ་པོ་མ་གྲོང་པོ་སུ་ཐུག་ན་ཚིག་ངན་ཕུག་འདྲ་འགྲོ་རེ་ཐུག་འགྲོ་འདུག་ཁོ་ཚོ་རེ་དེ་ངེད་རིགས་ནོ་གྲོང་གང་དེ་རེ་ལ་དེ་གྲོང་མི་བཟོ་ཐུབ་ལེ་མ་རེད་དེ། ད་ད་ནི་བཟོ་དེ་སྲོག་གཅོད་པར་མི་བྱེད་སོང་སོང་། ཉིན་ཚོ་མང་པོ་བཤད་ཟེར་ན་ད་ཉུང་ཉུང་བཤད་ཀྱི་ད། ཉིན་ཚོ་གདོང་འཇོག་གསུམ་བྱེད་ཟེར་ན་ད་ཅིའི་བྱེད། ཉིན་ཚོ་ཆི་གེ་ན་ནང་ཡིན་ན་གདོང་གི་ཟེར་ན་མི་ཤེས། དེ་ད་མི་གདོང་རྒྱུ་འདྲ་བཤད། དེ་ཉིན་ཚོ་རྡོ་རྗེ་ཟེར་ན་ད་ཨ་ལོ་འདྲ་ཡིན་དེ་དེ་འདྲ་བཟོ་ལེ། ད་ཉུང་རུ་ཉུང་རུ་མདོར་ན་སེམས་ཅན་འཚེ་བ་རྩ་བ་ནས་མི་དོ་ལི་དོ་མ་དོ་ན་ག་ལེ་དོ་ལི་བྱེད་ཀྱི་རེད་དོ་སེམས་དེ་ལས་ཚོད་ཅི་རྒྱག་རྒྱག་རེད་ཟེར་ལེ་ངས། དེ་ཁྱེད་ནོ་དཔེར་ན་སྔན་མ་ཆོས་གོ་ཡོང་དུས་དང་ད་ལྟ་ཉིད་ཅི་སེམས་འགྱུར་ཞུ། ཡང་འདྲ་རིགས་ཀྱི་ད་བདེ་བར་ཐལ་བལྟས་ན་ནི་ཅི་འགྱུར་མ་ཞིག་ད་ང་རིགས་འགྲོ་རྫས་ཀྱི་རེད་དེ་ཡོད་སོང་སོང་ཚང་མ་རེད་དེ་ས་ཨ་མི་འགས་ད་དུང་ཅིག་ཤེས་རོགས་ཅིག་ཏུ་རེ་ཡོད་བརྗོད་ལེ་རེད་དེ་ད་དུང་ཡིད་ལས་སུ་སེམས་ཅན་ནི་འཚེ་བ་སྤོང་གི་སེམས་ལ། སེམས་ཅན་འཚེ་བ་རེ་རེ་ཅིག་ཏུ་ཆོས་སྐད་འཇུག་གི་ལྷ་ཞག་འགའ་ཐེ་སོང་རེད་དེ་ཤེས་གི་རེད། གཟའ་འཛིན་ཚུལ་དེ་རེད་ཡ་ཆོས་སྐད་འཇུག་ལྷ་ཞག་འགའ་ཐེ་སོང་གི་ལེ་རེད། དེ་ནི་གཟའ་འཛིན་ནི་མི་བརྗེད་དུ་ད་ཆོས་སྐད་འཇུག་ལྷ་ཞག་སོང་གོ་ཡོད་དྲན་གི་རེད་དེ་སོང་འདྲ་རེད་དེ་རེད། དེ་ནས་དགེ་འདུན་ལ་སྐྱབས་སུ་འགྲོ་ཚར་དུས་གྲོགས་མུ་སྟེགས་ཅན་དང་འགྲོགས་ཉན་ལེ་མ་རེད་གསུངས་ལེ་རེད། གྲོགས་མུ་སྟེགས་ཅན་ཟེར་རྒྱུ་དེ་ཅི་རེད་ཟེར་བ་ཡིན་ན། བླ་མ་ལ་མི་དགའ་མི་ཆོས་ལ་མི་དད་མི། ཆོས་དང་བླ་མ་ལ་སྐུར་འདེབས་རྟག་པར་བཟོ་འདུག་མི་བྱེད་ན་མུ་སྟེགས་པ་ཟེར་ཆོག་ལེ་རེད། དེ་ང་ཚོ་བོད་ཡིན་ནའང་ ལས་ཀ་དེ་ལ་མུ་སྟེགས་པ་ཟེར་གི་རེད་ན་ལུས་པོ་ལ་མུ་སྟེགས་པ་གྲོགས་མོ་རེད་ཡོད་མ་རེད། སེམས་སུ་མུ་སྟེགས་པ་རེད་ཡིན་ན་དེ་མུ་སྟེགས་པ་རེད། དེ་དེ་ཚོ་ཐམས་ཅད་དང་ལྟ་སྤྱོད་མཐུན་པོ་བཟོ་རྒྱུ་ཡོད་མ་རེད་གསུངས། རང་གི་བླ་མ་དང་ཆོས་ལ་མི་དགའ་ནི་སྐུར་འདེབས་ལོག་ལྟ་བཟོ་མི་དེ་ཚོ་དང་། འོ་བརྗེ་རེས་དགོས་པ་དགོས་ཟེར་མ་རེད་གོ་ཁྱེད་ལོ་སྣང་ན་མི་ཤེས། ད་འདི་གྲོགས་པོ་བཟོ་ནི་མ་རེད། བརྗེ་རེས་ཅིག་དགོས་པ་དགོས་མ་རེད། སེམས་ཀྱི་སྟེང་ནས་སྙིང་རྗེ་ཆེ་ལྟ་སྤྱོད་མཐུན་པོ་བཟོ་ནི་མ་རེད། ག་ལེ་འཇགས་ངེ་རིགས་ནི་དུ་བ་འཇགས་ན་མི་དགོས་ཟེར་རུ་ནན་ད་ཅི་དང་། སྤྲོ་བ་སེམས་ཅན་ཐམས་ཅད་ཤི་མི་དགོས་ཟེར་མ་རེད་ལ་ཟེར། སྤྲོ་སྤྲོ་འདི་ཟེར་རེད། སྤྲོ་མེད་ཟ་ཟ་ཞིག་འགྲོ་རེད། དེ་ངས་དེ་རྒྱུ་ཟེར་རེད་ཡིན་ལ། ལོང་གོ་རྒྱུ་ནུབ་སོང་ན་ཡ།